འདྲ་ས་གི་གནད་འགག་གཅིག་རེད། ད་གལ་སྲིད་ཨ་ནི་འཇིག་རྟེན་པའི་སྐུར་པ་བྱེད་མི་འདི་གཉིས་ལོགས་སུ་མ་བཞག་པ་ཡིན་ན་ཡང་དེ་མ་བཞག་པའི་དོན་དག་མང་པོ་འདུག་བ་ཟེར། རེད་བ། དཔེར་ན། མངོན་པ་གོང་མ་སེམས་ཙམ་པས་བཞག་གི་མི་འདུག་བ་ཟེར། ཡིན་ན་ཡང་། ཕོ་བྱ་ཅིག་ཅར་བ་བཞག་གི་འདུག་བ་ཟེར། ཕོ་བྱ་ཅིག་ཅར་བ་ད་ཁུངས་གཏུགས་ས་ཡོད་ན་མེད་ན་དེ། སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད་བ། བྱས་ཙང་། རེད་དེ་ཡིན་ན་ཡང་ད་བྱེ་བྲག་སྨྲ་བའི་ཁོ། འདོད་པའི་ཉོན་མོངས་དང་གཟུགས་ཀྱི་ཉོན་མོངས་དང་གཟུགས་མེད་ཀྱི་ཉོན་མོངས། དེ་ཡང་ད་འདོད་པའི་ཉོན་མོངས་སྐོར་དགུ། ཨ་ནི་ག་སོགས་རེད། བསམ་གཏན་དང་པོའི་ཉོན་མོངས་སྐོར་དགུ། བསམ་གཏན་གཉིས་པའི་ཉོན་མོངས་སྐོར་དགུ་དེ། ད། མཐོང་སྤང་དང་སྒོམ་སྤང་ཡོངས་རྫོགས། རིམ་ཅན་དུ་སྤོང་བ་བཞག་པ་མ་གཏོགས་ཅིག་ཅར་དུ་སྤོང་བ་རྩ་ནས་བཞག་གི་ཡོད་མ་རེད། དཔེར་ན་མཐོང་སྤང་བཟུང་བཏང་བ་ཡིན་ན་ཡང་། འདོད་པའི་མཐོང་སྤང་། སྡུག་བསྔལ་མཐོང་སྤང་ལ་སོགས་པ་བཞི་དང་། ཁོ་གོང་གི་སྡུག་བསྔལ་མཐོང་སྤང་བཞི་ཡོད་རེད། བརྒྱད་དེ་རིམ་ཅན་དུ་སྤོང་བ་བཞག་གི་ཡོད་རེད། ཟག་མེད་རང་བཞིན་སྤངས་ན་ཡང་རིམ་ཅན་དུ་སྤོང་བ་བཞག་གི་ཡོད་རེད། ཨ་ནི། དེ་ནང་བཞིན་བྱས་ནས་ད། སྒོམ་སྤང་ལ་སྐད་ཆ་བཤད་ཡོང་དུས་སྐབས་ལ། ཁོ་སུ་ས་གི་སྒོམ་སྤང་བརྒྱད་ཆ་གཅིག་ཡོད་རེད། སྒོམ་སྤང་བརྒྱད་ཆ་གཅིག་ཡོངས་སུ་རྫོགས་པ་དེ། ལམ་ཟག་མེད་ཀྱི་སྤོང་དུས་ཙམ་ནས་རིམ་ཅན་དུ་སྤོང་བ་མ་གཏོགས་གཅིག་གིས། ཅིག་ཅར་དུ་སྤོང་བ་རྩ་ཉིད་ནས་གསུང་གི་ཡོད་མ་རེད། དེ་མིན་དུས་ཙམ་ནས་ད། སྤང་བྱ་ཅིག་ཅར་བ་བྱེ་བྲག་སྨྲ་བའི་ལུགས་ལ་འཇོག་སྟངས་ཁོ་རང་ཡོད་མ་རེད་ཟེར་བ། འཇོག་ན་དེ་འདྲའི་གཅིག་གི་ཐོག་ནས་འཇོག་དགོས་རེད་བ། ད་གལ་སྲིད་འཇིག་རྟེན་པའི་སྐུར་པ་བྱེད་མི་འདི་གཉིས་ལོགས་སུ་མི་བཞག་པའི་དཔེར་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་ཡིན་ན་དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་སེམས་ཁྲིད་དང་། དེ་ཚོ་ཡིན་ན་བཞག་གི་མི་འདུག་བ། འཇིག་རྟེན་པའི་སྐུར་པ་བྱེད་མི་གཉིས་པོ་ལོགས་སུ་བཞག་གི་མི་འདུག་བ། ཡིན་ན་ཡང་ཁོང་ཚོ་སྤང་བྱ་ཅིག་ཅར་བ་བཞག་གི་རེད། དེ་བཞག་སྟངས་དེ་ག་རེ་རེད་ཟེར་ན། འཇིག་རྟེན་པའི་སྐུར་པ་བྱེད་མི་འདོད་པའི་ཉོན་མོངས་དང་ཅི་འདོད་པའི་ཉོན་མོངས་གཉིས་པོ་དེ། ཨ་ནི་ཅིག་ཅར་དུ་སྤོང་བ་དེའི་རྣམ་གཞག་དེ་ཡོད་མ་རེད་དེ་རེད་བ། དེའི་ཐ་སྙད་དེ་ཡོད་མ་རེད་དེ། ཨ་ནི། འདོད་པའི་གང་ཟག་གི་བདག་འཛིན་སྐོར་དགུ་དང་། འདོད་པའི་ད། གང་ཟག་གི་བདག་འཛིན་སྒོམ་སྤང་སྐོར་དགུ་དང་། གཟུགས་ཀྱི་གང་ཟག་གི་བདག་འཛིན་སྐོར་དགུ། གཟུགས་མེད་གང་ཟག་གི་བདག་འཛིན་སྐོར་དགུ་དེ་ཚོ་རིམ་ཅན་དུ་སྤོང་བ་བཞག་གི་ཡོད་རེད། ལམ་ཟག་བཅས་ཟག་མེད་ག་རེ་གིས་སྤངས་ན་ཡང་རིམ་ཅན་དུ་སྤོང་བ་བཞག་གི་རེད། བྱས་ཙང་། མ་རེད། རིམ་ཅན་དུ་སྤོང་བ་བཞག་གི་རེད། ཅིག་ཅར་དུ་སྤོང་བ་བཞག་གི་རེད་ཟེར་བ། ལམ་ཟག་བཅས་ཟག་མེད་ག་རེ་གིས་སྤངས་ན། མ་རེད། ཟག་བཅས་ཀྱིས་སྤོང་ན་ད་རིམ་ཅན་དུ་སྤོང་བ་མ་གཏོགས་ཅིག་ཅར་དུ་སྤོང་བ་ཡོད་མ་རེད་དེ། ལམ་ཟག་མེད་ཀྱིས་སྤོང་དུས། རིམ་ཅན་དུ་སྤོང་མཁན་གཅིག་དང་། ཅིག་ཅར་དུ་སྤོང་མཁན་གཅིག་གཉིས་ཡོང་ཆོག་གི་རེད་ཟེར་བ། དེ་ཡིན་དུས་སྤང་བྱ་ཅིག་ཅར་བ་བཞག་གི་ཡོད་རེད་ཟེར་དེ་གསུངས་ཡོད་རེད། ད་གནད་འགག་ཐུག་ས་འདྲ་བོ་དེ་དེའི་མགོ་ལ་ཐུག་བསྡད་དུས་ཙམ་ནས་རེད་བ། དེ་ནི་སྤང་བྱ་ཅིག་ཅར་བ་ག་རེ་ཟེར་དགོས་རེད། བཞག་གི་ཡོད། ད་སྤང་བྱ་ཅིག་ཅར་བ་བཞག་སྟངས་དེ། གྲུབ་མཐའ་གོང་མ་རྣམས་ཀྱིས་འཇིག་རྟེན་པའི་སྐུར་པ་བྱེད་མི་འདི་གཉིས་ལོགས་སུ་མི་བཞག་ན་ཅིག་ཅར་བ་བཞག་སྟངས་དེ་རེད་བ། ད་འཇིག་རྟེན་པའི་སྐུར་པ་བྱེད་པའི་ཉོན་མོངས་ཟེར་ཡ་དེ་སྤྱིར་འདོད་པའི་ཉོན་མོངས་ལས་ལོགས་སུ། འཇིག་རྟེན་པའི་སྐུར་པ་བྱེད་པའི་ཉོན་མོངས་ཟེར་ཡ་དེ་ལོགས་སུ་ཅིག་བཞག་གི་ཡོད་ན་ཟེར་ད། ལོགས་སུ་ཅིག་བཞག་གི་ཡོད་ན་པཎ་ཆེན་གྱིས་གསུངས་པ་ནང་བཞིན་དང་། ཨ་ནི་ད་ག་ནང་བཞིན། ག་རེ་ཟེར་དགོས་རེད། སེ་ར་སྨད་ཡིག་ཆ་ནང་གསུངས་པ་ནང་བཞིན་ད་ག་ནང་བཞིན་མདོ་སྡེ་པས་གསུངས་པ་ནང་བཞིན། བཞག་གི་ཡོད་ན། ད་སྤང་བྱ་ཅིག་ཅར་བ་ག་འདྲས་བཞག་གི་རེད་ཟེར་ན། འདས་ལམ་གྱི་ངོ་སྐལ་གྱི་སྤང་བྱ་བྱེད་པའི་འདོད་པའི་ཉོན་མོངས་དང་། གཟུགས་ཀྱི་ཉོན་མོངས་དང་། གཟུགས་མེད་ཀྱི་ཉོན་མོངས་རིམ་ཅན་དུ་སྤོང་མཁན་ཅིག་སྲིད་ཀྱི་མ་རེད། མི་སྲིད་པ་རེད། ལམ་ཟག་མེད་ཀྱིས་སྤངས་དུས། མི་སྲིད་པ་རེད། ད་འོ་ན་ག་འདྲས་བཞག་གི་རེད་ཟེར་ན། འཇིག་རྟེན་པའི་སྐུར་པ་བྱེད་པའི་འདོད་པའི་ཉོན་མོངས་དང་ཅི་འདོད་པའི་ཉོན་མོངས་དེ་རིམ་ཅན་དུ་སྤོང་ན་སྤང་བྱ་རིམ་ཅན་པ་དང་ཅིག་ཅར་དུ་སྤོང་ན་སྤང་བྱ་ཅིག་ཅར་བ་བཞག་པ་རེད། དེ་ཡིན་དུས་ཙམ་ནས་ད་གནད་འགག་ཐུག་ས་འདྲ་བོ་དེ་དེ་འདྲའི་ཅིག་མགོ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་ཙང་ད། བྱེ་བྲག་སྨྲ་བའི་ལུགས་ལ་ཅིག་ཅར་བ་མི་བཞག་པ་དེ་ཡིས། ད་ལྟ་ད་ཁྱོད་རང་ཚོ་ཁ་ཐུག་འབྲེལ་བ་ཡོད་བསྡད་པ་དེ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་བློ་གསར་མགྲིན་པའི་ཐེད་ཀའི་ནང་ལ་གསལ་པོ་བྱས་ནས་གསུངས་འདུག་བ། དེ་གཅིག་ཡོད་རེད། དེ་ནས་གཅིག་དེ་ག་རེ་ཡོད་རེད་ཟེར་ན་ད། ག་རེ་ཟེར་ན་སོ་མཁྱེན་བརྩེ་ད་མཁྱེན་འཇམ་པའི་དབྱངས་ཀྱི་མཁྱེན་བརྩེ་གི་ནང་ལ་བྱས་པ་ཡིན་ན་ཡང་དེ་ནི། ཅིག་ཅར་བ་མི་བཞག་པ་དེ་དཔེ་མི་སྲིད་པ་གསལ་པོ་ཡོད་རེད་ད། སྤང་བྱ་ཅིག་ཅར་བ་མི་བཞག་པ་དེ་དཔེ་གསལ་པོ་ཡོད་རེད་ཟེར་བ། ཨ་ནི་ད་ཁ་སང་ངས་ཞུས་ཡིན་པ། མཛོད་ཤེས་བྱ་རབ་གསལ་ནང་ལ་སྤང་བྱ་ཅིག་ཅར་བ་བཞག་གི་འདུག་རྗེས་ཤུལ་དུ་དགྲ་བཅོམ་ཚང་མ་བཞག་གི་རེད། དེ་བཞག་ཡ་དེ་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ད་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་འདོད་པ་མ་ཡིན་པ། དེ་མདོ་སྡེ་པའི་འདོད་པ་ལ་བྱ་དགོས་རེད་ཟེར། ད་ཨ་ལས་དང་པོ། རྩ་བའི་རྨང་གཞི་འདྲ་བོ་དེ་ནང་པའི་གྲུབ་མཐའ་སོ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 ་གི་སྤང་བྱ་ཅིག་ཅར་བའི་རྗེས་ཤུལ་དང་དགྲ་བཅོམ་བཞག་མི་བཞག་སྐོར་ཅིག་ཡོད་རེད་བ། གནད་འགག་དེ་དེ་འདྲ་ཅིག་རེད། ད་དེ་ཚོ་སྐད་ཆ་དེ་ནང་ངས་ཁྱོད་ཚོ་རྡོག་རྡོག་ཅིག་ཅིག་མ་བཤད་ན་རེད་བ། དཔེར་ན། ང་འདྲ་བོ་ཅིག་ཡིན་ན་ཟེར་གི་ད། དེའི་སྐོར་དེ། ཨ་ནི་མཛོད་ལྟ་དེ་མ་གཏོགས་ཅིག་ཤེས་མ་སོང་། ཨ་ནི་སྤང་བྱ་ཅིག་ཅར་བ་ཞེ་དྲག་མ་ཡིན་ཡོད་མ་རེད་ཟེར་ནས་ཅིག་ལམ་ཁ་བྱེད་དེ་རེད་མ་གཏོགས་ཅིག་མཐིལ་ཕྱིན་པ་འདྲ་བོ་ཅིག་བློ་ལ་ཆགས་ཀྱི་ཡོད་པ་འདྲ་བོ་ཅིག་ཤེས་མ་སོང་ཟེར། ད་ཡིད་ཀྱི་དབང་ལྡན་ད་ལྟ་དེ་རེད་ད་ཟེར། དེ་ཡག་པོ་ཅིག་ཤེས་ཐུབ་ཀྱི་མི་འདུག་ཟེར། རྫས་བཏགས་མེད་རེད་བ། ཡོད་མ་རེད། གཅིག་གནད་འགག་གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་ནང་བཞིན་བྱས་ནས་ཨ་ནི་ཁྱོད་རང་ཚོ་ལ་དེ་འདྲའི་དགེ་རྒན་ངོས་ནས་ངོ་སྤྲོད་བྱེད་མཁན་དེ་འདྲ་ཡོད་མ་རེད། ཡོད་མེད་ཟེར་བ། བྱས་མ་སོང་ཟེར། རྒན་རྣམ་པ་ཚོ་དེ་འདྲ་ངོ་སྤྲོད་ཀྱི་བྱས་མ་སོང་། ཤེས་ཚར་བའི་ཐོག་ནས་ཡོད་མེད་ད་དཔྱད་ཤེས་བྱ་ཡ་འདྲ་བོ་ཅིག་མ་གཏོགས་ཅིག་ཤེས་ཚར་བའི་ཐོག་ནས་དེ་འདྲ་ཅིག་བྱེད་ཐུབ་མ་སོང་ཟེར། དེ་ཡིན་དུས་ཙང་ནི་ཡག་པོ་ཅིག་ཤེས་མ། ད་ངས་དེ་རིང་ཁྱོད་རང་ཚོ་ལ་ངོ་སྤྲོད་ག་རེ་བྱེད་དགོས་རེད། དེ་བྱེད་དགོས་པ་རེད་ཟེར། ད་དེ་དགོངས་པ་བཞེས་ཐུབ་པ་ཡིན་ན་དེ་ནི་སྤང་བྱ་ཅིག་ཅར་བ་མཐིལ་ཕྱིན་པ་འདྲ་བོ་ཅིག་ཤེས་ཐུབ་ཀྱི་རེད་ཟེར། དེ་ཞུ་ཡ་གཅིག་བྱས། ད་གཉིས་པ་དེ་ལ་རེད་བ། ད་སྤང་བྱ་ཅིག་ཅར་བའི་བརྗོད་གཞི་ཅིག་ཡོད་མ་རེད་པས། ད་སྤང་བྱ་ཅིག་ཅར་བའི་བརྗོད་གཞི་དེ་ཟེར་རེད། ནི་ག་སོ་རེད། རང་རྒྱུད་ལུང་དུ་ཞུ་ཡ་ཅིག་ཤེས་དགོས་རེད་བ། ད་དེ་ཡག་པོ་སོང་གཏོང་དགོས་ད། སྤང་བྱ་ཅིག་ཅར་བའི་བརྗོད་གཞི་དེ་རང་རྒྱུད་ལུང་དུ་ཞུ་ཟེར། ད་སྤྱིར་བཏང་ཉན་ཐོས་ནི་རང་རྒྱུད་ལུང་དུ་ཞུ་ཡ་ག་འདྲས་ཅིག་ཡོད་རེད། ཉན་ཐོས་ནི་ཐེག་པ་ཆེན་པོའི་ལུང་དུ་ཞུ་ཡ་ག་འདྲས་ཅིག་ཡོད་རེད། དེ་དཔེ་ལྟ་བུ་ཤེས་དགོས་རེད། ད་དང་པོ་རེད་བ། ཉན་ཐོས་ཚོགས་ལམ་ནི་རང་རྒྱུད་ལུང་དུ་ཞུ་ཡ་ཡོད་རེད། དཔེར་ན་ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་དང་ཚོགས་ལམ་ལྷག་མ་རེད། ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་ནས་རང་རྒྱུད་ལུང་ལོག་པར་ཞུ་ཡ་ཡོད་རེད། ཚོགས་ལམ་འབྲིང་ནས་རང་རྒྱུད་ལུང་དུ་ཞུ་ཡ་ཡོད་རེད། ཚོགས་ལམ་ཆེན་པོ་ནས་རང་རྒྱུད་ལུང་དུ་ཞུ་ཡ་ཡོད་རེད། ད་སྦྱོར་ལམ་སྒོ་ལ་སླེབས་ཡོང་དུས་ཙ་ནས་ཟེར། སྦྱོར་ལམ་ཁ་ཐུག་དེ་སླེབས་ཡོང་དུས་ཙ་ནས་ག་འདྲས་ཡོད་པས་ཟེར་ན། གཉིད་ལོག་རིགས་ལས་ལྡང་ནས་ནི། སངས་རྒྱས་སར་འགྱུར་གསུངས་པ་རེད། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ཡོད་རེད་བ། གཉིད་ལོག་རིགས་ལས་ལྡང་ནས་ནི། སངས་རྒྱས་སར་འགྱུར་ཟེར། གཉིད་ལོག་རིགས་ལས་ལྡང་ནས་ནི། སངས་རྒྱས་སར་འགྱུར་ཞེས་གསུངས་ཡོང་ཟེར་དུས། སྦྱོར་ལམ་དྲོད་ནི། ཉན་ཐོས་ཀྱི་སྦྱོར་ལམ་དྲོད་ནི། ད་མུ་མཐུད་ནས་ཉན་ཐོས་ལམ་དུ་མ་འགྱུར་བ་བྱས་ནས་རང་རྒྱུད་ལམ་ལ་ཕར་ལྡང་བ་ཡོད་རེད། སྦྱོར་ལམ་རྩེ་མོ་ནི། དེ་ནས་ཡང་མུ་མཐུད་ནས་རང་རྒྱུད་ལམ་དུ་མ་འགྲོ་བ། ཉན་ཐོས་ལམ་དུ་མ་འགྲོ་བ་བྱས་ནས་རང་རྒྱུད་ལམ་དུ་ཕར་ལྡང་ཡ་ཡོད་རེད་པས་ཟེར་ན་ཡོད་རེད། སྦྱོར་ལམ་བཟོད་པ་ནི། མུ་མཐུད་ནས་ག་རེ་ཟེར་བ་རེད། ཉན་ཐོས་ལམ་དུ་མ་འགྲོ་བ་བྱས་ནས་རང་རྒྱུད་ལམ་དུ་ཕར་ལྡང་ཡ་ཡོད་རེད་པས་ཟེར་ན་ཡོད་རེད། ད་ཐེག་པ་ཆེན་པོའི་ལམ་དུ་ལྡང་ཡ་དེས། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས། ཉན་ཐོས་ཀྱི་ཚོགས་ལམ་ཆེ་འབྲིང་ཆུང་གསུམ་ནི་ཐེག་པ་ཆེན་པོའི་ལམ་དུ་ཕར་ལྡང་ཡ་ཡོད་རེད། ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས། ཚོགས་ལམ། ཨ་ནི་སྦྱོར་ལམ་ཡིན་ན། སྦྱོར་ལམ་དྲོད་རྩེ་མོ་ནས་ལྡང་རྒྱུ་ཡོད་རེད་མ་གཏོགས། ད་བཟོད་པ་དང་ཆོས་མཆོག་ནས་ལྡང་བ་མི་སྲིད་པ་རེད་ད། ད་སྦྱོར་ལམ་དྲོད་རྩེ་མོ་རེད་བ། སྦྱོར་ལམ་བཟོད་པ་ཡན་ཆད་ཐོབ་ཚར་སོང་ན་རེད། ཉན་ཐོས་ཀྱི་སྦྱོར་ལམ་བཟོད་པ་ཡན་ཆད་ཐོབ་ཚར་སོང་ན་རེད་ད། ཉན་ཐོས་ཀྱི་སྦྱོར་ལམ་བཟོད་པ་ཡན་ཆད་ཐོབ་སོང་ནའང་ཟེར། ཐེག་པ་དམན་པའི་དགྲ་བཅོམ་པའི་འབྲས་བུ་མ་ཐོབ་ཀྱི་བར་དུ་ཐེག་པ་ཆེན་པོའི་ལམ་དུ་ཞུགས་པ་མི་སྲིད་པ་རེད་ད། ཉན་ཐོས་ཀྱི་སྦྱོར་ལམ་བཟོད་པ་ཡན་ཆད་ཐོབ་སོང་ན། ཨ་ནི་ཉན་ཐོས་ཀྱི་དགྲ་བཅོམ་ཟེར་གྱི་མེད་ད་ངས། ཐེག་དམན་དགྲ་བཅོམ་པའི་འབྲས་བུ་མ་ཐོབ་ཀྱི་བར་དུ་ཐེག་ཆེན་ལམ་དུ་འཇུག་པ་དེ་མི་སྲིད་པ་རེད། ད་རང་རྒྱུད་ལམ་དུ་ཞུགས་མཁན་དེ་ག་འདྲས་ཡོང་ཆོག་གི་རེད་ཟེར་ན། སྦྱོར་ལམ་དྲོད་རྩེ་མོ་ནས་ཡོད་རེད། བཟོད་པ་ནས་འཇུག་ཡོད་རེད། གཉིད་ལོག་རིགས་ལས་ལྡང་ནས་ནི། སངས་རྒྱས་སར་འགྱུར་ཟེར་དུས་ག་ལ། གཉིད་ལོག་དེ་ག་རེ་བཞག་དགོས་རེད་ཟེར་ན། ཉན་ཐོས་ཀྱི་སྦྱོར་ལམ་དྲོད་དང་རྩེ་མོ་གཉིས་པོ་དེ་རེད། དེ་ནས་ཉན་ཐོས་ཀྱི་རིགས་ལྡོག་ནས་ཐེག་ཆེན་ལམ་དུ་ཞུགས་རྒྱུ་ཡོད་རེད་ད་གསུང་གི་རེད། ཞེས་གསུངས་ཡོང་ཟེར་དུས། རང་རྒྱུད་ལམ་དུ་ཕར་ལྡོག་མཁན་དེ། ཉན་ཐོས་ཁོ་རང་གི་རིགས་ལྡོག་ནས་རེད་བ། རང་རྒྱུད་ལམ་དུ་ཕར་ལྡོག་མཁན་དེ་སུ་བཞག་དགོས་རེད་ཟེར་ན། དྲོད་རྩེ་མོ་བཟོད་པ་ནས་རང་རྒྱུད་ལམ་དུ་ལྡོག་རྒྱུ་ཡོད་རེད། ད་སྦྱོར་ལམ་ཆོས་མཆོག་ནས་དེ་ནས་རང་རྒྱུད་ལམ་དུ་ལྡོག་ཟེར་ནས་རྩ་བ་ནས་མི་སྲིད་པ་རེད། ག་རེ་ཟེར་ན། དེ་མི་སྲིད་པའི་རྒྱུ་མཚན་ག་རེ་ཟེར་ན། ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་དེ། དེ་ནས་དེ་དུས་སྐད་ཅིག་མ་གཅིག་གི་ཡུད་ཙམ་མ་གཏོགས་ཡོད་མ་རེད་བ། དཔེར་ན་ང་ཚོ་གྲུབ་མཐའ་གོང་མའི་ལུགས་ལ་བྱས་ན་ཡོད་མ་རེད་ད། དཔེར་ན་རང་རྒྱུད་པ་དང་སེམས་ཙམ་པའི་ལུགས་བྱས་ན་ཡང་ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ལྟ་བུ་ཅིག་ཡིན་ན་དེ་ལ་ཆུང་འབྲིང་ཆེ་གསུམ་གྱི་དབྱེ་བ་ཡོད་མ་རེད། ཁོ་ལ་ག་རེ་ཟེར་རེད། དེ་དུས་སྐད་ཅིག་མ་གཅིག་གི་ཡུད་ཙམ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དེའི་ནང་ལ་རང་རྒྱུད་ལམ་དུ་ཕར་ལྡོག་ཡག་གི་དུས་ཚོད་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ད་དེ་ནས་ནི་སྦྱོར་ལམ་ཆོས་མཆོག་ནས་ཉན་ཐོས་ཀྱི་མཐོང་ལམ་ཐོབ། མཐོང་ལམ་ཐོབ་ར། ཉན་ཐོས་ཀྱི་མཐོང་ལམ་ཐོབ་ནས། དེ་ནས་ཉན་ཐོས་ཀྱི་མཐོང་ལམ་དཔེར་ན་ད་ང་ཚོ་དཔེར་ན་ཉན་ཐོས་ཀྱི་མཐོང་ལམ་རྗེས་ཐོབ་འདྲ་པོ་དེ་འདྲས་ནི་རང་རྒྱུད་ལམ་དུ་ལྡོག་ཡ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་རེད་ད། ད་དེ་ནི་ཡང་ག་བ་ཡོད་རེད། དཔེར་ན། ཉན་ཐོས་ཀྱི་དཔེར་ན་སྒོམ་ལམ་སྐབས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ད་ཕལ་ཆེར་རེད་བ། ད་ལྟ་དེ། ཨ་ནི། རྗེ་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པའི་ཐད་ཀར་བྱས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པའི་ཐད་ཀར་བྱས་པ་ཡིན་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པའི་ཐེག་དགུ་བཤད་པ་ཡིན་ན་རེད་བ། ཡ་གི་ཉན་ཐོས་ཀྱི་དེ་ནི་ག་རེ་ཟེར་ད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡིན་པ་བྱས། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡིན་པ་བྱས། དགྲ་བཅོམ་པའི་འབྲས་བུ་ཐོབ་བར་དུ་དུས་མཉམ་དུ་རང་རྒྱལ་དགྲ་བཅོམ་ཆགས་འགྲོ་མཁན་འདི་འདྲ་ཅིག་བཞག་པ་རེད། དེ་ག་རེ་ཟེར་དགོས་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པའི་ཐེག་དགུ་ནས་གསུངས་པ་ཙམ་དུ་མ་ཟད། རྗེ་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པའི་ཐེག་དགུ་ནས་གསུངས་པ་ཙམ་དུ་མ་ཟད། ཨ་ནི་ག་རེ་ཟེར་པཎ་ཆེན་རིན་པོ་ཆེའི་སྐུ་དུས་བཀའ་འགྲེལ་ནང་ལ་ཡོད་རེད་ཟེར་ཏེ། པཎ་ཆེན་རིན་པོ་ཆེའི་སྐུ་དུས་བཀའ་འགྲེལ་ནང་ལ་ཡོད་རེད། ག་རེ་ཟེར་ན་རྗེ་རིན་པོ་ཆེས་བློ་བཟང་གྲགས་པའི་ཐེག་དགུ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྤངས་པའི་ཚེ་རང་རྒྱལ་མིན་ཀྱང་། སྤངས་ནས་རང་རྒྱལ་དུ་འགྱུར་བ་ནི་ཡོད་དོ། ཚིག་རྒྱག་གོང་དུ། སྤངས་པའི་ཚེ་རང་རྒྱལ་མིན་ཀྱང་ཟེར་གྱི་ས་བར་དོ་སྤངས་ནས་སྤོང་ངེས་ཀྱི་སྤངས། རེད་བ། ཉེར་སྒྲིབ་སྤངས་པ་བྱས་པའི་གནས་སྐབས་དེ་ལ་རང་རྒྱལ་མ་ཡིན་ན་ཡང་། སྤངས་ཚར་ནས་རང་རྒྱལ་དུ་འགྱུར་བ་དེ་འདྲ་ཡོད་རེད། སྤངས་ནས་རང་རྒྱལ་དུ་འགྱུར་བ་ནི་ཡོད་དོ་གསུངས་ཡ་འདི་ད། རྗེ་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པའི་ཐེག་དགུ་གི་གསུང་རེད། ཨ་ནི་ད་དེ་གི་འགྲེལ་པ་ལྟ་བུ་དེ་གི་དགོངས་འགྲེལ་ལྟ་བུ་དེ་ང་ཚོ་ག་རེ་ཟེར་དགོས་རེད། མདོ་སྔགས་རྣལ་འབྱོར་པ་པཎ་ཆེན་ཐམས་ཅད་མཁྱེན་པའི་སྐུ་དུས་བཀའ་འགྲེལ་གྱི་ནང་ལ། དེ་ནས་ཁ་ཅིག་རང་རྒྱལ་ལ་དགེ་སློང་ཡིན་པས་ཁྱབ་ཟེར། དེ་ཁ་ཅིག་གི་འདོད་པ་ཅིག་བྱས། གཞན་དག་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་རང་རྒྱལ་ལམ་དུ་ཞུགས་པ་ལ་རང་། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་རང་རྒྱལ་ལམ་དུ་ཞུགས་པ་ལ་རང་རྒྱལ་གྱི་སྒོམ་ལམ་སྔོན་དུ་འགྲོ་དགོས་ཞེས་ཟེར། གཉིས་ཀ་མ་འཐད་ཟེར་ད། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་རང་རྒྱལ་ལམ་དུ་ཞུགས་པ་ལ་རང་རྒྱལ་གྱི་སྒོམ་ལམ་སྔོན་དུ་འགྲོ་དགོས། ད་དེ་འདྲའི་ཡ་མཚན་པོ་ཆགས་ཡོད་རེད་ད། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་རང་རྒྱལ་ལམ་དུ་ཞུགས་པ་ལ་རང་རྒྱལ་གྱི་སྒོམ་ལམ་ཁྱོན་ནས་སྔོན་དུ་འགྲོ་དགོས་མ་རེད་ཟེར་ད། རང་རྒྱལ་སྒོམ་ལམ་རྩ་ནས་སྔོན་དུ་འགྲོ་མི་དགོས་པ་བྱས་ནས་མི་སློབ་ལམ་ཐོབ་བར་དུ་དུས་མཉམ་དུ་རང་རྒྱལ་ཆགས་འགྲོ་ངེས། ད་ལམ་གྱི་ཐ་མ་དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་རེད་བ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡིན་པ་བྱས། ཨ་ནི་ག་རེ་ཟ། ཨ་ནི་འོ་དེ་འདྲ་ཡོད་རེད། ད་འདི་ཚོ་དཔེ་ག་རེ་ཟེར་དགོས་རེད། དཔེ་དེ་ཚང་མ་དཔེ་དེ་ཕྱོགས་མཐུན་ཉུང་མཐའ་ཚང་མ་དཔེ་དེ་གཅིག་པ་འདྲ་བོ་ཡིན་སོང་ཟེར་དྲན་གྱི་མེད་རེད། ད་ད་རེས་ངས་ཁྱོད་རང་ཚོ་ལ་བསམ་བློ་གཏོང་ས་འདྲ་བོ་ཅིག་ཡོངས་རྫོགས་ལ་ཞུ་དགོས་ཀྱི་འདུག་ཨ། དཔེར་ན། ག་རེ་ཟེར་དགོས་རེད། ད་གྲུབ་མཐའ་གོང་མ་དབུ་མ་རང་རྒྱུད་པའི་ལུགས་ལ་བྱས་ན་ཟེར་གྱི་ད། གྲུབ་མཐའ་གོང་མ་དབུ་མ་རང་རྒྱུད་པའི་ལུགས་ལ་བྱས་ན། སྒོམ་ལམ་ནི་ཉན་ཐོས་ཀྱི་སྒོམ་ལམ་ནི་རང་རྒྱལ་ལམ་དུ་ཞུགས་རྒྱུ་ཡོད་པ་དེ་དཔེ་གསལ་པོ་རེད། ད་གསལ་པོ་གསལ་རྒྱུ་ཆགས་ཡོད་རེད། ཉན་ཐོས་ཀྱི་སྒོམ་ལམ་ནི་རང་རྒྱལ་ལམ་དུ་ཞུགས་རྒྱུ་ཡོད་པ་དེ་དཔེ་མ་སྲིད་པ་གསལ་པོ་རེད། ཡིན་ན་ཡང་ད་སྒོམ་ལམ་དེ་ནི་ཡང་སྒོམ་ལམ་སྐབས་དང་པོ་ནས་ཞུགས་རྒྱུ་ཡོད་པ། སྒོམ་ལམ་སྐབས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་དེ་འདྲས་ནི་རང་རྒྱལ་ལམ་དུ་ཞུགས་རྒྱུ་ཨེ་ཡོད་དྲན་གྱི་འདུག་རང་རྒྱུད་པའི་ལུགས་ལ་ཟེར་ཡིན་དང་། དེ་ཡོད་མི་ཡོད་བལྟ་དགོས་རེད་ཟེར། དབུ་མ་རང་རྒྱུད་པའི་ལུགས་ལ་ལྷག་པར་དུ། རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པའི་ལུགས་ལ། ད་ལྟ་ང་རང་ཚོ་པཎ་ཆེན་གྱི་མཐའ་དཔྱོད་དང་སྤྱི་དོན་ནང་བཞིན་བྱས་པ་རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པའི་ལུགས་རེད་བ། རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པའི་ལུགས་ལ་བཞག་བྱས་པ་ཡིན་ན་དེ་འདྲ་ཞུགས་རྒྱུ་ཡོད་དེ་མེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན། བློ་བཟང་གྲགས་པའི་ཐེག་དགུ་དེ། སེམས་ཙམ་པའི་ལུགས་རེད། ཁོ་རང་ལུགས་ཁོ་རང་། ལུགས་ཀྱི་རྗེས་འཇུག་སེམས་ཙམ་པའི་ལུགས་རེད། དེ་ནི་པཎ་ཆེན་ཐམས་ཅད་མཁྱེན་པའི་སྐུ་དུས་བཀའ་འགྲེལ་དེ། དེ་ནི་ག་རེ་ཟེར་དགོས་རེད་ད། ཐོགས་མེད་ཀྱིས་མཛད་པའི་མངོན་པ། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་དང་། ཀུན་བཏུས་ཀྱི་འགྲེལ་པ་རེད། དེ་ཁུངས་གཏུགས་ས་འདྲ་བོ་དེ་རྒྱལ་སྲས་ཐམས་ཅད་མཁྱེན་པའི་ཀུན་བཏུས་དར་འགྲེལ་ལས་ཁུངས་གཏུགས་པ་རེད། སེམས་ཙམ་པའི་གཞུང་རེད། གྲུབ་མཐའ་ཁོ་རང་སེམས་ཙམ་པའི་གྲུབ་མཐའ་ཆགས་འདུག་དེ་འདྲ་ཡིན་དུས་ཙང་ནི་སེམས་ཙམ་པའི་ལུགས་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་ཉན་ཐོས་དང་རང་རྒྱལ་གཉིས་པོ་དེ་སྤང་བྱ་གཅིག་པ་རེད། ཉན་ཐོས་དང་རང་རྒྱལ་གཉིས་པོ་དེ་ལ་སྤང་བྱ་མི་འདྲ་བ་ཡོད་མ་རེད། བསྒོམ་བྱའི་ལྟ་བ་དང་སྤང་བྱའི་སྒྲིབ་པ་དེ་ལ་མི་འདྲ་བའི་ཁྱད་པར་ཡོད་མ་རེད། བསྒོམ་བྱའི་ལྟ་བ་དང་སྤང་བྱའི་སྒྲིབ་པ་དེ་ལ་མི་འདྲ་བའི་ཁྱད་པར། ཉན་ཐོས་རང་རྒྱལ་གཉིས་པོ་དེ་ལ་བསྒོམ་བྱའི་ལྟ་བ་དང་སྤང་བྱའི་སྒྲིབ་པ་གཉིས་པོ་དེ་ལ་མི་འདྲ་བའི་ཁྱད་པར་བཞག་མཁན་དེ་ལ་ནང་པའི་གྲུབ་མཐའ་གཅིག་མ་གཏོགས་ཡོད་མ་རེད་ཟེར་ངས་ཁ་སང་ལབ་ཚར་བ་ད། དེ་སུ་རེད་ཟེར་ན་རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པ་དེ་རེད། རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པ་འདྲ་བ་ཅིག་ཡིན་ན། ཉན་ཐོས་ཀྱི་དེ་ནི་སྤང་བྱའི་གི་སྒྲིབ་པ་དེ་ཉོན་སྒྲིབ་བཞག་གི་རེད། གང་ཟག་གི་བདག་འཛིན་གྱིས་གཙོས་པའི་རྩ་ཉོན་དྲུག་དང་ཉོན་ཡིད་བཞི་ལ་སོགས་པའི་ཉོན་སྒྲིབ་བཞག་གི་རེད། རང་རྒྱལ་གྱི་དེ་ནི་ག་རེ་ཟེར་རེད། སྤང་བྱའི་གི་སྒྲིབ་པ་ལྟ་བུ་ཅིག་ཡིན་ན་གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་དང་། གཟུགས་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་གི་རེད་བ། ཆོས་ཀྱི་བདག་འཛིན་རགས་པ་དེ་བཞག་གི་རེད་བ། ད་ཐེག་ཆེན་བཤད་མི་དགོས་པ་ཅིག་ཆོས་ཀྱི་བདག་འཛིན་ཕྲ་མོ་བཞག་ཤེས་རབ་བཞག་གི་རེད་བ། དེ་ཡིན་དུས་བསྒོམ་བྱའི་ལྟ་བ་ལ་ཡང་ཉན་ཐོས་ཀྱི་བསྒོམ་བྱའི་གི་ལྟ་བ་དེ། གང་ཟག་གི་བདག་མེད་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པའི་བདག་མེད་དེ་གཙོ་བོ་ཆགས་བསྡད་ཡོད་རེད། རང་རྒྱལ་གྱི་བར་ཆད་མེད་ལམ་དང་། སྒོམ་ལམ་བར་ཆད་མེད་ལམ་དང་མཐོང་ལམ་བར་ཆད་མེད་ལམ་གྱི་བསྒོམ་བྱའི་ལྟ་བ་དེ་གཟུང་འཛིན་རྫས་གཞན་གྱིས་སྟོང་པའི་ཆོས་ཀྱི་བདག་མེད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། རྦད་དེ་ཁོ་རང་ད་ཕར་བསྒོམ་བྱའི་ལྟ་བ་མི་འདྲ་བ་ཡོད་རེད། སྤང་བྱའི་སྒྲིབ་པ་མི་འདྲ་བ་ཡོད་དེ། དེ་ཡོད་རེད། ད་དེ་མ་གཏོགས་གཅིག་གིས་དཔེར་ན་སེམས་ཙམ་པའི་ལུགས་འདྲ་པོ་གཅིག་ཡིན་ན། ཉན་ཐོས་གདུལ་བྱ་གཉིས་ལ་ཞེ་དྲག་ཁྱད་པར་གང་ཡང་མ་རེད། ཞུས་ཆོག་རེད། དཔེར་ན། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་འདྲ་པོ་གཅིག་ཡིན་ན་ཟེར་གྱི་ད། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་འདྲ་པོ་གཅིག་ཡིན་ན། དཔེར་ན་རང་རྒྱལ་གྱི་སྒོམ་ལམ། དཔེར་ན་ཉན་ཐོས་ཀྱི་སྒོམ་ལམ་སྐབས་དང་པོ་ནས་རང་རྒྱལ་ལམ་དུ་ཞུགས་ཀྱི་ཡོད་ན་ཟེར་གྱི་ད། ཁ་ཐུག་ཞུས་ཆོག་རེད། ཉན་ཐོས་ཀྱི་ག་རེ་ཟ། ཉན་ཐོས་ཀྱི་སྒོམ་ལམ་ག་རེ་ཟེར་དགོས་རེད། དེ་ནི་སྐབས་གཉིས་པ་ནས་རང་རྒྱལ་སྒོམ་ལམ་སྐབས་གཉིས་པ་ནང་ལ་ཁ་ཐུག་ཕར་འགྲོ་ཆོག་རེད། འོ་ཡ། ཉན་ཐོས་ཀྱི་སྒོམ་ལམ་སྐབས་གསུམ་པ་ནས་རང་རྒྱལ་སྒོམ་ལམ་སྐབས་གསུམ་པ་ལ་ཁ་ཐུག་ཕར་འགྲོ་ཆོག་རེད། ཉན་ཐོས་ཀྱི་སྒོམ་ལམ་སྐབས་བཞི་པ་དང་ལྔ་པ་དང་དྲུག་པ་དང་བདུན་པ་ནས་རང་རྒྱལ་ལམ་དུ་ཞུགས་དུས་ཙམ་ནས་རང་རྒྱལ་ཚོགས་ལམ་ལ་མར་ཟག་འགྲོ་མི་དགོས་རེད། ཁོ་ཁ་ཐུག་ཕར་འགྲོ་ཆོག་རེད། ག་རེ་ཟེར་ན། ཁོ་ནི་སྤང་བྱ་སྤོང་བྱེད་སྒྲིབ་པ་དང་དེ་ནི་ག་རེ་ཟེར་རེད། བསྒོམ་བྱའི་ལྟ་བ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ག་རེ་ཡོད་རེད་ཟེར་ན། ཚོགས་ཀྱི་རེད་བ། རྒྱ་དེ་གི་ཚོགས་ཡོད་རེད་བ། བསོད་ནམས་ཀྱི་ཚོགས་ཀྱི་ཁྱད་པར། ཨ་ནི། ཉན་ཐོས་ལ་མེད་བསྡད་པ་རང་རྒྱལ་ལ་ཡོད་བསྡད་པ་དེ་ག་རེ་ཡོད་ཟེར་ན། རང་རྒྱལ་གྱི་སྨོན་ལམ་ཆེན་པོ་གསུམ་ཟེར་ཡ་ཅིག་རྒྱ་ཆེན་པོ་དེ་ཡོད། ཁོང་ཚོ་ལ་མཚམས་མཚམས་མེད་པའི་ཞིང་ཁམས་སྟོང་པ་ཉིད་སྐྱེ་བའི་སྨོན་ལམ་དང་། ཨ་ནི། དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྗེས་ལ་སྒྲ་མེད་རིགས་ཀྱི་རྣམ་འགྱུར་ཀུན་ནས་ཆོས་དེ་མཐོང་ཡ་དང་། ཨ་ནི་ག་རེ་ཟ། ཅི་ག་རེ་བོ། སྲིད་པ་ཐ་མ་པའི་ཚེ་སློབ་པའི་ཞིང་གི་སྡུག་བསྔལ་ལ་མི་ཐུག་པ་ཨ་ནི་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་ཐུབ་ཡ། དེ་འདྲའི་གི་དེ་ནས་འགྲུབ་བྱེད་ཀྱི་སྨོན་ལམ་ཆེན་པོ་གསུམ། སྨོན་ལམ་ཆེན་པོ་གསུམ་པོ་དེ་ད་ག་ཙམ་མ་རེད་ད། དེ་སྲིད་རིང་པོ་ཨ་ནི་སྨོན་ལམ་བཏབ་ནས་སྨོན་ལམ་གྱི་དོན་དེ་འགྲུབ་དགོས་རེད་མ་གཏོགས། ད་དེ་གསུམ་པོ་དེ་སི་ཀ་ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་གི་ད་སྨོན་ལམ་ཆགས་བསྡད་ཡོད་རེད་བ། དེ་དེ་འདྲའི་ཙམ་ཞིག་མ་གཏོགས་ཅིག་ཡོད་མ་རེད། ཁ་ཐུག་ཕར་ཞུགས་ཆོག་རེད། ཁ་ཐུག་ཕར་ཞུགས་ཆོག་དུས་སྐབས་ལ། དེ་འདྲའི་བསམ་བློ་གཏོང་ན་ང་ཚོ་སེམས་ལ་བསམ་བློ་གཏོང་ཡ་སྟབས་བདེ་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། བསམ་བློ་གཏོང་ཡ་སྟབས་བདེ་པོ་ག་རེ་ཆགས་ཀྱི་རེད་ཨ། བསམ་བློ་གཏོང་ཡ་སྟབས་བདེ་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ཁོ། རང་རྒྱལ་གྱི་སྒོམ་ལམ་ནས་ཕར་ཞུགས་དུས་སྐབས་ཉན་ཐོས་ཀྱི་སྒོམ་ལམ་ནས་སྒོམ་ལམ་ཐ་མ་ནས། རང་རྒྱལ་གྱི་སྒོམ་ལམ་ཐ་མ་ལ་ཕར་ཞུགས་པ་ཡིན་ན་འདྲ། ཉན་ཐོས་ཀྱི་སྒོམ་ལམ་ཐ་མ་ནས་དེ་ནས་པའི། ཐ་མ་དེ་ཉིད་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ལྟ་བུ་དེ་ཉན་ཐོས་བྱས། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་དུས་སྐབས་ལ་རང་རྒྱལ་བྱས། དེ་འདྲའི་བསམ་བློ་བཏང་ན་ཡང་བསམ་བློ་གཏོང་ས་ཅིག་རག་གི་ཡོད་རེད། ད་ད་ལྟ་ང་ཚོ་ཤོད་དེ་ག་རེ་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་བྱས་ན། ཡང་མཐའི་ས་མཚམས་དེ། སྒོམ་ལམ་ནས་ཞུགས་ཀྱི་ཡོད་པ་དེ་ང་ཚོ་ཤེས་ཐུབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་རང་རྒྱལ་ལ་ཞུགས་དགོས་རེད་བ་ཡ། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་རང་རྒྱལ་ལ་ཞུགས་ཡོང་དུས་སྐབས་ལ་མ་མཐའ་ཡིན་པའི་མཐོང་ལམ་རྗེས་ཐོབ་ཡེ་ཤེས་ཐོབ་དགོས་རེད་བ། ཨ་ནི། བྱས་ཙང་མཐོང་ལམ་རྗེས་ཐོབ་ཡེ་ཤེས་ཐོབ་དགོས་རེད། དེ་ནི་དེའི་ཚད་པ་འོག་ཏུ་ནི་ང་ཚོ་སྒོམ་ལམ་ནས་ཞུགས་རྒྱུ་ཡོད་པ་དེ་ཤེས་དགོས་རེད། ཡིན་ན་ཡང་ད་ག་པར་ཞུགས་སོང་ན་ཡང་རེད་ད། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་དེ་རང་རྒྱལ་ལམ་དུ་ཞུགས་སོང་ན། རང་རྒྱལ་གྱི་ཚོགས་ལམ་ཆུང་ངུ་ནས་ཞུགས་དགོས་རེད་མ་གཏོགས་ལོགས་ས་ཁོ་རང་ཡོད་མ་རེད། ད་ག་ནས་ཞུགས་ནས། རང་རྒྱལ་གྱི་ཚོགས་ལམ་ཆུང་ངུ་ནས་ཞུགས་དགོས་རེད་ད། རང་རྒྱལ་གྱི་ཚོགས་ལམ་ཆུང་ངུ་ཞུགས་དགོས་སྐབས་སུ་ཨ་ལས་གཞན་པ་ཕར་བཞག་བྱུང་། ཁོ་གཉིས་དེ་ནས་པའི་ཐར་པ་བདེན་གཉིས་ཀྱི་བསམ་བློ་ཁོ་རང་འདྲ་གི་ཡོད་མ་རེད། དཔེར་ན་ཉན་ཐོས་འདྲ་པོ་ཅིག་ཡིན་ན་རེད་བ། ཨ་ནི་གང་ཟག་གི་བདག་འཛིན་སྤོང་རང་ཉིད་སྐྱེས་བུའི་ཆེད་དུ་གང་ཟག་གི་བདག་འཛིན་སྤོང་བའི་སྤངས་པ་བདེན་གཉིས་ཀྱི་བསམ་བློ་བཅོས་མ་མ་ཡིན་པ་བྱས་ན། ཨ་ནི་ཉན་ཐོས་ཀྱི་ཐར་པ་བདེན་གཉིས་ཀྱི་བསམ་པ་ཆགས་བསྡད་ཡོད་རེད། རང་རྒྱལ་འདྲ་པོ་ཅིག་ཡིན་ན་དེ་ཙམ་གྱིས་ཕན་གྱི་ཡོད་མ་རེད། གཟུང་འཛིན་རྫས་གཞན་བཀག་པའི། གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་སྤོང་བའི་སྤངས་པ་བདེན་གཉིས་ཀྱི་བསམ་པ་བཅོས་མ་མ་ཡིན་པ་དེ་བྱེད་དགོས་རེད། དེ་ཡིན་དུས་སྐབས་ལ། གང་ཟག་རིགས་འགའ་ཞིག་དང་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན། གཟུང་འཛིན་རྫས་གཞན་གྱི་སྟོང་པ་ཁོ་རང་རྟོགས་མི་ཐུབ་མཁན་ཡོད་ར། དེ་འདྲ་ཡིན་ན་ཁོ་ཉན་ཐོས་ལམ་དུ་ཞུགས་དུས་སྐབས་ལ་ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་ནས་ཞུགས་དགོས་རེད་མ་གཏོགས་ཞུགས་ས་ཡོད་མ་རེད། རྡོག་རྡོག་བྱས་པ་ཡིན་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་བཞག་བྱས་ན་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་དེ། ཁོ་རང་གིས་ཉན་ཐོས་ཀྱི་ལམ་ག་ནས་སླེབས་ཏེ་ཡོང་ན་ཡང་དགོངས་དག་ཆོས་རྗེས་མ་རང་རྒྱལ་ལམ་ཅིག་ཞུགས་དགོས་བྱུང་ན་ག་ནས་ཞུགས་དགོས། རང་རྒྱལ་གྱི་ཚོགས་ལམ་ཆུང་ངུ་ནས་ཞུགས་པས་ཆོག་གི་རེད་མ་གཏོགས་དེ་གོང་ཡང་འགྲོ་ས་ཡོད་མ་རེད། གོ་སོང་། འགྲོ་ས་མེད་ཡ་དེ་ངས་ད་གིན་ཞུ་ཡ་དེ་རེད། ཁོ་གཉིས་སྤང་བྱའི་སྒྲིབ་པ་དང་བསྒོམ་བྱའི་ལྟ་བ་མི་འདྲ་བ་ཡོད་རེད། དེ་འདྲ་ཡིན་ཙང་ནི། དང་པོ་དང་པོ་ཚོགས་ལམ་ཆུང་ངུ་ནས་ཞུགས་པའི་དོན་དག་ག་རེ་རེད། རང་རང་སོ་སོ་གི་དེ་ནི་ཐེག་པའི་གི་ཐུན་མོང་མ་ཡིན་པའི་ཐར་པ་བདེན་གཉིས་ཀྱི་བསམ་པ་བཅོས་མ་མ་ཡིན་པ་དགོས་རེད་བ། དེ་ཉན་ཐོས་ལ་ཡོད་པ་དེ་གི་རང་རྒྱལ་ལ་ཡོད་པ་གོ་ཆོད་ཀྱི་ཡོད་མ་རེད། དེ་གཅིག་རེད་བ། དེ་ནས་ཡང་གཞུང་ལུགས་གྲུ་གསུམ་བཞི་འདྲ་བོ་ཅིག་ཡིན་ན་ཡང་ཉན་ཐོས་ཡིན་ན་གང་ཟག་གི་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སེམས་ངོ་ཁྱད་ཆོས་ཀྱི་ཐོག་ནས་བཞག་དགོས་རེད། དེ་གི་རང་རྒྱལ་ལ་གོ་ཆོད་ཀྱི་ཡོད་མ་རེད། རང་རྒྱལ་ཁོ་རང་ལ་ལོགས་སུ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་གོ། གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་ལ། ཨ་ནི་ཁོ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སེམས་ངོ་ཁྱད་ཆོས་ཀྱི་ཐོག་ནས་རང་རྒྱལ་གྱི་གཞུང་ལུགས་གྲུ་གསུམ་བཞི་བཞག་དགོས་དུས་སྐབས་ལ་འགྲོ་ས་ཁོ་རང་ཡོད་མ་རེད། འོ་ད་དེ་གནད་འགག་གཅིག་རེད། དེ་གནད་འགག་གཅིག་རེད་ད། དང་པོ་དེ་ཚོ་ཤེས་དགོས་རེད་མ་གཏོགས་གཅིག་གི་ཚང་མ་གཅིག་པ་ཡིན་གྱི་རེད་འདྲ་བྱས་ན། དེ་ནི་འགྲིག་གི་ཡོད་མ་རེད། ད་ད་གིན་ལབ་སོང་ད་གིན། བྱས་ཙང་ང་ཚོ། གལ་སྲིད་རེད་ད། གལ་སྲིད་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་དེ་རང་རྒྱལ་ལམ་དུ་ཞུགས་པ་ལ། རང་རྒྱལ་སྒོམ་ལམ་ཉིད་དུ་འགྲོ་མི་དགོས་གསུངས་ཏེ། ད་ག་ནས་ཞུགས་ཆོག་རེད། མི་སློབ་ནས་ཕར་ཞུགས་ཡོང་འདུག་བ། ས་ཕུད་ཀྱི་མི་སློབ་ནས་ཞུགས་ཡོང་འདུག་བ། ད། གོ་སོང་སྐད་ཆ་དེ་མི་སློབ་ནས་ཞུགས་ཡོང་འདུག་བ། རང་རྒྱལ་ཚོགས་ལམ་ཆུང་ངུ་ལ་མར་འགྲོ་དགོས་ཡ་དེ་ཕར་བཞག་ཞུགས། ཁོ་ཁ་ཐུག་མི་སློབ་ནས་ཕར་འཛུལ་འགྲོ་ཡ་དེ་འདྲ་འདུག་བ་ཟེར། དེ་འདྲ་ཡིན་དུས་སྐབས་ལ་ད་དེ་ཉན་ཐོས་ལ་ཡོད་རེད་པས་ཟེར། ཉན་ཐོས་མ་ལ་དུ་ག་ས་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡོད་རེད་པས་ཟེར་རྩ་བ་ཉིད་ནས་ཡོད་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་མ་གཏོགས་ལ་ཡོད་ས་རེད་གསུང་གི་འདུག་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་མ་གཏོགས་གཞན་པ་ལ་ནི་ཡོད་རེད་ཟེར། ད་གཞན་པ་ལ་ཡོད་རེད་ཟེར་བ། དཔེར་ན་བྱེ་བྲག་སྨྲ་བ་འདྲ་པོ་དེ་ཚོ་ཡིན་ན། ཨ་ནི་ཕོ་ཤ་སྐྱེས་པའི་རྒྱུན་ཞུགས་ཁོ་རང་སྐད་ཆ་བཤད་གི་མ་རེད་བ། རེད་བ། ཕོ་ཤ་སྐྱེས་པའི་རྒྱུན་ཞུགས་ཁོ་རང་སྐད་ཆ་བཤད་གི་མ་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད། འོ་ད་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་ད་འོ་དེའི་སྐོར་དེ་བསམ་བློ་དེ་འདྲའི་བཏང་དགོས་རེད། ད་ང་ཚོ་ད་རེས་འདི་ཁ་ཐུག་དེ་ལ་རེད་བ། ངས་ཁྱོད་རང་ཚོ་ལ་སྐད་ཆ་དྲིས་ན་རེད་བ། དཔེར་ན་ཕོ་ཤ་སྐྱེས་པའི་རྒྱུན་ཞུགས་རང་རྒྱུད་ལམ་དུ་ཞུགས་མཁན་དེ་ལ་ད་གིན་བློ་བཟང་གྲགས་པའི་ཐེག་ཆེན་ནས་གསུངས་པ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་ཀིརྟིའི་དཀའ་འགྲེལ་གྱིས་གསུངས་པ་ནང་བཞིན། རང་རྒྱུད་ལམ་དུ་ཕར་ཞུགས་ཡོང་དུས་སྐབས་ལ་རང་རྒྱུད་སྒོམ་ལམ་སྔོན་དུ་འགྲོ་མི་དགོས་པ་བྱས་ནས་ཞུགས་འགྲོ་མཁན་དེ་ཡིན་ན་ཟེར། ད་དེ་ལ་དོགས་པ་དཔེ་མི་སྲིད་པ་མང་པོ་ཡོད་རེད། དོགས་པ་གཅིག་ག་རེ་ཡོད་རེད་ཟེར་ན་རེད་བ། ད་དེ་དང་པོ་ཉིད་ཀྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་རང་རྒྱུད་ལམ་ཞུགས་པ་རེད་ཟེར་ན། སྤངས་པའི་ཚེ་རང་རྒྱུད་མི་འཇུག་སྤངས་ནས་རང་རྒྱུད་དུ་འཇུག་འགྲོ་གི་རེད་ཟེར་ཡ་དང་ཟེར། ཕོ་ཤ་སྐྱེས་པའི་རྒྱུན་ཞུགས་རང་རྒྱུད་ལམ་དུ་ཞུགས་པ་ལ་རང་རྒྱུད་སྒོམ་ལམ་སྔོན་དུ་འགྲོ་མི་དགོས་ཞིག་ཡོད་རེད་བ། དེ། ཉིད་ཀྱིས་དགྲ་བཅོམ་པའི་འབྲས་བུ་དང་པོ་ཐོབ་ནས་རང་རྒྱུད་ལམ་ཞུགས་ཡོད་རེད་པས། ཉིད་ཀྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་རང་རྒྱུད་ལམ་དུ་ཞུགས་པ་རེད་པས། ཡང་མིན་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཉིད་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་བྱས། སྒོམ་ལམ་ཐ་མ་དེ། དེའི་གི་རྣམ་གྲོལ་ལམ་ཐོབ་པ་དང་དུས་མཉམ་དུ། ཉིད་ཀྱིས་དགྲ་བཅོམ་མ་ཐོབ་པ་བྱས་ནས་རང་རྒྱུད་དགྲ་བཅོམ་པའི་འབྲས་བུ་ཐོབ་ནས་དེ་འདྲས་ཅིག་རེད། ད་དེ་གཉིས་གོ་རིམ་མ་གཏོགས་འགྲོ་ས་མེད་ད། སྔོན་ལ་ཡང་མིན་ན་ཉིད་ཀྱིས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་རང་རྒྱུད་ལམ་དུ་ཕར་ཞུགས་འགྲོ་མཁན་ཅིག་རེད་པས། ཡང་མིན་ན། ཨ་ནི་ཉིད་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཨ་ནི་ག་རེ་ཟེར་དགོས་རེད། ཉིད་ཀྱི་སྒོམ་ལམ་བྱས། སྒོམ་ལམ་ཐ་མ་དེ་བྱས། དེ་ནས་དེའི་གི་ཕ་གི་རྣམ་གྲོལ་ལམ་ཐོབ་པ་དེ་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་བ། དེ་དགྲ་བཅོམ་དེ་ཉིད་ཀྱིས་དགྲ་བཅོམ་པའི་འབྲས་བུ་དགྲ་བཅོམ་མ་ཆགས་པ་བྱས་ནས་རང་རྒྱུད་དགྲ་བཅོམ་ཆགས་སོང་བ་རེད། དེ་གཉིས་གོ་རིམ་གཅིག་མ་གཏོགས་འགྲོ་ས་མེད་རེད་ཟེར། གྲོགས་སྐད་གོ་སོང་། སྐད་ཆ་གོ་སོང་འོང་དེ། ད་འོ་ན་དེ་དང་པོ་དེ་ཡིན་ན་རེད་ད། ད་གིན་སྤངས་པའི་ཚེ་རང་རྒྱུད་མི་འཇུག་དཔེ་ཆ་ནང་ཁར་ཚིག་ག་རེ་འདུག་སྤངས་པའི་ཚེ་རང་རྒྱུད་མི་འཇུག་སྤངས་ནས་རང་རྒྱུད་དུ་འཇུག་ཟེར་ཡོད་རེད་མ་གཏོགས། སྤངས་པ་དང་དུས་མཉམ་དུ་རང་རྒྱུད་དུ་འཇུག་རེད་གསུངས་ཡོད་མ་རེད། སྤངས་ནས་རང་རྒྱུད་དུ་འཇུག་གི་རེད་གསུངས་ད། དེ་འདྲས་གསུངས་པ་རེད། སྤངས་པ་དང་དུས་མཉམ་དུ་རང་རྒྱུད་དུ་འཇུག་གི་རེད་དེ་འདྲས་གསུངས་ཡོད་མ་རེད། ཚིག་དེ་འདྲས་ཡོད་མ་རེད། ད་དེ་འདྲས་བྱས་པ་དེ་ག་ལ་ད་གང་ལྟར་བྱུང་། དེའི་གི་ད་ང་ཚོ་ག་གཞུང་དེ་གཉིས་སྙིང་པོ་དེ་གི་ང་ཚོ་གསལ་པོ་གཅིག་ག་རེ་ཆགས་ཐུབ་ཀྱི་རེད་ཟེར་ན། ཉན་ཐོས་ཀྱི་སྒོམ་ལམ་ཐ་མ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྒོམ་ལམ་ཐ་མ་དེ་རེད། དེ་ཉན་ཐོས་ཀྱི་སྒོམ་ལམ་ཡིན་པ་གཅིག་ལ། དགྲ་བཅོམ་པའི་འབྲས་བུ་ཐོབ་དུས་རང་རྒྱུད་དགྲ་བཅོམ་ཆགས་ཀྱི་ཡོད་པ་དེ་བརྒྱ་ཆ་100་གསལ་པོ་རེད་འདུག་བ། ཞུ་དགོས་མ་རེད་འདུག་བ། དེ་ཡང་ངས་ད་གིན་ཞུས་པ་རེད། གྲུབ་མཐའ་དེ་སུའི་ལུགས་ལ་བཞག་ཅེས་རེད། ཚང་མ་ཕྱོགས་གཏོགས་ཉུང་དུ་ལ་བཅོས་ཡོད་མ་རེད་ཟེར། དེའི་ལུགས་དེ་སེམས་ཙམ་པའི་ལུགས་ལ་ཡ། ག་སོ་དབུ་མ་རང་རྒྱུད་པ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལ་དེ་ལུགས་དེ་ཁུར་འགྲོ་ས་ཡོད་མ་རེད་ཟེར། འགྲོ་ས་ཡོད་མ་རེད་ཟེར། འགྲོ་ས་མེད་ཡ་ཕར་བཞག་ཞུ་ངས། སྤངས་པའི་ཚེ་རང་རྒྱུད་མི་འཇུག་སྤངས་ནས་རང་རྒྱུད་དུ་འཇུག་ཅེས་ཕར་བཞག་ཞུ། ཕ་རིག་སྤང་གི་ཕར་བཞག་ཞུ། དེ་འདྲའི་གང་ཟག་ཅིག་གལ་སྲིད་རང་རྒྱུད་ལམ་དུ་ཞུགས་ཀྱི་ཡོད་ན། རང་རྒྱུད་ཚོགས་ལམ་ཆུང་ངུ་ནས་ཞུགས་དགོས་རེད་དང་ཟེར་ད་གི་ལ་ཡིན། དེ་ཞུགས་དགོས་ཡག་གི་རིགས་པ་དེ་དེ་རེད་ཟེར་བ། དེ་ཡིན་གྱི་ད། ང་ཚོ་དོགས་པ་ག་རེ་ཟ་རེད་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་བཞག་བྱས་པ་ཡིན་ན། ཉན་ཐོས་ཀྱི་མཐོང་ལམ་ཡན་ཆད། ཉན་ཐོས་ཀྱི་མཐོང་ལམ་ཐོབ་ནས་མཐོང་ལམ་རྣམ་གྲོལ་ལམ་ཐོབ་ནས་རང་རྒྱུད་ལམ་དུ་ཞུགས་རྒྱུ་ཡོད་པ་དེ་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་ཐུབ་འདུག་ག་ཟེར་ན། སྤང་བྱ་སྐྱེས་པའི་རྒྱུན་ཞུགས་རང་རྒྱུད་ལམ་དུ་ཞུགས་དགོས་རེད་བ་ཟེར། རྒྱུན་ཞུགས་ཟེར་དུས་རྒྱུན་ཞུགས་ག་སོགས་ཏེ། རྒྱུན་དུ་ཞུགས་པའི་འབྲས་བུ་དང་དགྲ་བཅོམ་པའི་འབྲས་བུ་གཉིས་ལ་གདགས་སོ་ཟེར་ཏེ། རྒྱུན་ཞུགས་འབྲས་གནས་དེ་སྤང་བྱ་སྐྱེས་པ་ཡིན་པ་བྱས་རེད་བ། དེ་ནས་ཁོ་དེ་གང་ཟག་དེ། དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་མཐོང་ལམ་ཐོབ་པའི་དབང་རྣོན་ཡིན་ན་མཐོང་ལམ་ཐོབ་པའི་ཚེ་དེ་ལ་ཐོབ། དབང་འབྲིང་ཡིན་ན་སྐྱེ་བ་ཕྱི་མ་ལེན་མི་དགོས་པ་ཞིག་ནི་བར་སྲིད་པའི་གནས་སྐབས་སུ་ཐོབ། དབང་པོ་རྟུལ་པོ་ཅིག་ཡིན་ན་ཟེར། སྐྱེ་བ་ལེན་དུས་སྐབས་ལ་གལ་སྲིད་སངས་རྒྱས་དམིགས་པའི་ཞིང་བཀོད་བྱུང་སོང་ན་ག་རེ་བྱེད་ཀྱི་རེད་ཟེར་ད། མེད་མེད་མེད། གལ་སྲིད་སངས་རྒྱས་དམིགས་པའི་ཞིང་བཀོད་ལ་ཡིན་གཅིག་མིན་གཅིག་དེ་ནི་བར་སྲིད་པའི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐོབ་ནས་སྐྱེ་བ་ཅིག་ལེན་སོང་ན་སངས་རྒྱས་དམིགས་པའི་ཞིང་བཀོད་ལ་སྐྱེ་བ་ལེན་དགོས་རེད་པས། དགོས་མ་རེད་དེ། དེ་འདྲའི་ལེན་མཁན་ཅིག་བྱུང་སོང་ན་ཟེར་དགོས་པ་རེད། དེ་དགོས་ཡ་ག་རེ་རེད། ཨ་ནི་སྤང་བྱ་སྐྱེས་པའི་རྒྱུན་ཞུགས། ཨ་ནི་ག་སོ་རེད། བར་སྲིད་པའི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐོབ་པ་ཅིག་ནི་སྐྱེ་བ་ཞིག་ལེན་དགོས་སོང་བ་ཡིན་ན་སྐྱེ་བ་ལེན་མཁན་དེ་ཡིན་གཅིག་མིན་གཅིག་སངས་རྒྱས་དམིགས་པའི་ཞིང་བཀོད་ཐོག་མ་ལ་སྐྱེ་དགོས་ཡ་ག་རེ་རེད། མ་རེད། སྐྱེ་དགོས་མ་རེད་ཟེར། མི་100་ཟེར་ན་གཅིག་རེ་གཉིས་རེ་སྐྱེ་མཁན་དེ་འདྲ་ཡོད་རེད་ཟེར། 99་དེ་སངས་རྒྱས་དམིགས་པའི་ཞིང་བཀོད་ལ་སྐྱེ་གི་རེད། ཆོ་ག་ཡོད་རེད། སངས་རྒྱས་དམིགས་པའི་ཞིང་བཀོད་ལ་སྐྱེ་ནས། 100་ཟེར་གི་ནང་ནས་99་སངས་རྒྱས་དམིགས་པའི་གཅིག་གཉིས་ཟེར་གྱི་སངས་རྒྱས་དམིགས་པའི་ཞིང་བཀོད་ལ་སྐྱེ་འགྲོ་གི་རེད་ཟེར། དེ་སྐྱེས་སོང་ན་དེ་གང་ཟག་དེ། དེ་གང་ཟག་བྱེད་རོགས། དེ་འདྲའི་ཡང་སངས་རྒྱས་དམིགས་པའི་ཞིང་བཀོད་ལ་སྐྱེ་མཁན་ཅིག་ཡིན་ན་ཡང་རང་རྒྱུད་ལམ་དུ་ཞུགས་པས་ཆོག་གི་རེད་པས། ཆོག་གི་མ་རེད། དེའི་ནང་ནས་ཀྱང་རིགས་གཅིག་ཁོ་ག་རེ། སངས་རྒྱས་དམིགས་པའི་ཞིང་བཀོད་ལ་སྐྱེས་ཚར་བ་ཡིན་ཙང་ནི་ཁོ་ཨ་ནི་ཚེ་འདི་ལ། རང་རྒྱུད་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན་ག་རེ་རེད། ཁོ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན། ཨ་ནི་སློབ་དཔོན་གཞན་གྱི་གདམས་ངག་ལ་མ་བརྟེན་པ་ཅིག་ཐོབ་མི་ཐོབ་པ་ཡིན་ཙང་ད་རང་རྒྱུད་ལམ་དུ་ཞུགས་ནས་འགྲོ་མཁན་ཅིག་ཡོད་རེད། རང་རྒྱུད་ལམ་དུ་ཞུགས་ནས་འགྲོ་མཁན་ཅིག་ཡོད་རེད། དེ་ཡང་ ཡིན་གཅིག་མིན་གཅིག་སངས་རྒྱས་སྨིན་པའི་ཞིང་བཀོད་གཏོང་བ་ལ་སྐྱེས་སོང་ན་རང་རྒྱུད་སྨིན་པའི་ཞིང་བཀོད་ཁྱད་པར་ཡོད་མ་རེད་ད། རིགས་གཅིག་སངས་རྒྱས་སྨིན་པའི་ཞིང་བཀོད་ལ་སྐྱེས་སོང་ན། ཡོངས་རྫོགས་ཁོ་རང་ཚེ་འདི་ལ་རང་ཉིད་དེ་བྱས་ནས་བསྡད། ཚེ་ཕྱི་མ་ལ་སངས་རྒྱས་སྨིན་པའི་ཞིང་བཀོད་ལ་ཡང་ཚུར་སྐྱེ་ཡ་ལ་བསམ་བློ་བཏང་ནས། སྐྱེ་བ་ལེན་གྱི་དེ་འདྲ་ཡོང་ཆོག་གི་རེད་བ་ཟེར། རིགས་གཅིག་ད་སྐྱེ་བ་ཕྱི་མ་དགོས་མི་ཐུབ་པ་ཅིག་ང་ཡིན་གཅིག་མིན་གཅིག་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཅིག་ཐོབ་དགོས་འདུག་བྱས་ན་ཨ་ནི་ཚེ་འདི་ལ་ཉིད་དེ་དགྲ་བཅོམ་པའི་འབྲས་བུ་ཐོབ་ས་ཡོད་མ་རེད། མི་ཐོབ་དེ་ག་རེ། སྲིད་པ་ཐ་མའི་ཚོར་བའི་གཞུང་གི་སྡུག་བསྔལ་ལ་ལྟོས་དགོས་ཀྱི། རེད་བ། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་རྒྱུད་ལམ་དུ་ཞུགས་བཞག་པ་ཡིན་ན་རང་རྒྱུད་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན་སྲིད་པ་ཐ་མ་ནས་སློབ་པའི་གཞུང་གི་སྡུག་བསྔལ་ལ་ལྟོས་དགོས་མ་རེད་བ་ཟེར། བྱས་ཙང་དེ་འདྲའི་གི་འཆར་གཞི་སྒྲིག་མཁན་དེ་ཟེར། འཆར་གཞི་དེ་འདྲ་སྒྲིག་མཁན་ཞིག་འདུག་བ། འཆར་གཞི་སྒྲིག་མཁན་དེ་སེམས་ཙམ་པའི་ལུགས་ལ་དཔེ་ཡག་པོ་འདུག་ཟེར། ཉན་ཐོས་དང་རང་རྒྱལ་གཉིས་པོ་དེ་ལ་བསྒོམ་བྱའི་ལྟ་བ་དང་སྤང་བྱའི་སྒྲིབ་པ་ལོགས་ཀ་མེད་མཁན་བྱས་ན་དཔེ་མི་སྲིད་པ་ཡག་པོ་ཡོད་རེད། ག་རེ་ཟེར་ན་ཁོ་ད་ཁ་ཐུག་ཕར་ཚུར་ལ་འགྲིག་གི་འདུག་ཉན་ཐོས་སྒོ་ལ་ཀོ་དང་པོ་གཉིས་པ་ཡིན། དེ་ནས་ཕར་རང་རྒྱལ་སྒོ་ལ་ཕར་ཁ་ཐུག་འཛིན་བྱས་ན་འགྲིག་གི་རེད་བ། ད་རྣལ་འབྱོར་ཞིག་པད་མ་རོ་གཅིག་དེ་ཡོད་རེད་པས། དེ་འདྲའི་འཆར་གཞི་གོ་ལོ་དེ་ངས་དེ་འདྲ་ཡོད་རེད་ད། ས་ཡི་གེ་བར་དུ་འགྲོ། ཉན་ཐོས་སྒོམ་ལམ་ཀོ་དང་པོ་གཉིས་པ་གསུམ་པ་བར་དུ་འགྲོ། རང་རྒྱལ་ལམ་དུ་ཞུགས་དུས་སྐབས་ལ་རང་རྒྱལ་ཚོགས་ལམ་ཆུང་ངུ་ནས་ཡིན་རྒྱུ་འགྲོ་མཁན་དེ་འདྲ་ཞིག་ཡོད་རེད་པས། དེ་ཡོད་ཀྱི་མ་རེད་མཁན་དེ་རེད་ཟེར་ད་ག། འབྲས་སྤུངས་ནས་ནི་ཁོ་ག་རེ་གསུང་གི་རེད། ལོ་15་ལ་དཔེ་ཆ་དང་དགེ་ལུགས་ཆོས་གྲྭ་སླེབས་ཚོགས་དགེ་ལུགས་ཆོས་གྲྭ་བར་དུ་སླེབས། དེ་ནས་ཕར་ནི་དགེ་ལུགས་ཆོས་གྲྭ་དེ་མ་འགྲོ་བ་ཅིག་ནི་སེ་ར་ནས་རྒྱུན་རབས་ཞུ་མཁན་ཅིག་ཡོད་རེད་པས་ད། དེ་འདྲས་ཅིག་དེ་འདྲས་ག་འདྲས་ཅིག་དེ་འདྲས་ག་འདྲས་ཅིག་ཡོད་རེད། རེད་བ། ཡོད་མ་རེད་བ། ཁ་ཐུག་ཕར་ཚུར་ཞུ་ན་ཨོ་ཟེར་ཨ་རེད། འདི་ནི་དགེ་ལུགས་ཆོས་གྲྭ་ཀུན་རྫོབ་བར་དུ་འགྲོ། འདི་ནི་གཅིག་མ་འགྲིག་པ་ཡིན་ན་ཁ་ཐུག་ཕ་གི་སེ་ར་ནས་དགེ་ལུགས་ཆོས་གྲྭ་ཀུན་རྫོབ་བར་འཛུལ་བྱས་བྱུང་ན་འཛུལ་ན་འགྲིག་གི་རེད་བ་ཟེར། ཨོ་དེ་ད་གིན་ག་སོ་རེད། ལུགས་ཀྱི་འགྲོ་གི་སེམས་ཙམ་པའི་མ་སེམས་ཙམ་པའི་ལུགས་དང་ཉན་ཐོས་དང་རང་རྒྱལ་གཉིས་པོ་དེ་བསྒོམ་བྱའི་ལྟ་བ་ཐ་དད་མེད་མཁན་སྤང་བྱའི་སྒྲིབ་པ་ཐ་དད་དེ་མེད་མཁན་གྱི་གྲུབ་མཐའི་ལུགས་ལ་བཞག་བྱས་ན་དེ་འགྲོ་རྒྱུ་ཡོད་རེད་ཟེར། ག་དུས་ཁོ་ཁ་ཐུག་པ་འགྲོ་ཆོག་ར། ད་རིགས་གཅིག་དེ་དེ་ནི་ཁོ་མགྱོགས་པོ་འགྲོ་ཡ་དོན་དག་ལ། མགྱོགས་པོ་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དོན་དག་ལ་རང་རྒྱལ་གྱི་ཚོགས་ལམ་ཆུང་ངུ་མར་བབས་བཞག་པ་ཡིན་ན། ཁོ་རང་གི་འཆར་གཞི་དེ་འཆར་གཞི་གོ་ལོག་ཐེབས་འགྲོ་རེད་ཟེར། ཁོ་རིལ་འགྲོ་གི་རེད་བ་ཟེར། རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ལས་སླ་པོ་ཡོད་མ་རེད་བ། དེ་ནི་ཚོགས་ཆེན་རང་རྒྱལ་ཡིན་ན་བསྐལ་པ་བརྒྱ་དེ་ནི་ཚོགས་བསགས་དགོས་འདུག་མ་རེད། བསྐལ་ཆེན་གཅིག་ཚོགས་བསགས་དགོས་འདུག་ཟེར། བསེ་རུ་ལྟ་བུའི་རང་རྒྱལ་ཡིན་ན་ག་རེ་དགོས་ཀྱི་འདུག་བསྐལ་ཆེན་100་ཁོ་རང་ཚོགས་བསགས་དགོས་འདུག་ཨ་ནི་དེ་ཕ་རི་སྤང་གི་རེད་ཟེར། ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་དེ་སྲིད་པའི་རིང་འགྲོ་རེད། དེ་འདྲས་ཅིག་ཨ་ཡོད་ན་བྱས་རེད་ད། ལུགས་ཀྱི་རྗེས་འཇུག་སེམས་ཙམ་པའི་ལུགས་ཡོད་ས་རེད་མ་གཏོགས་རྣལ་འབྱོར་ཞིག་གི་མ་རུ་གཅིག་ལུགས་ལ་དེ་འདྲས་སྤང་བྱ་གཅིག་ཅན་པའི་རྗེས་འཇུག་ཨ་ནི་རང་རྒྱལ་ལུགས་དུ་ཞུགས་མཁན་ཅིག་ཡོད་ན་མེད་ན་བྱས་དེ་རེད་ད་ང་། ངས་དངོས་གནས་ལབ་ཡིན་ད་རེད་བ། ཇི་ལྟར་རྡོ་རྗེ་དེ་འདྲའི་བྱེད་དགོས་རེད་བ་ཟེར། ད་རྡོ་རྗེ་དེ་འདྲའི་བྱེད་ཡོང་དུས་རེད་བ། རྡོ་རྗེ་དེ་འདྲའི་བྱེད་ཡོང་དུས་སྐབས་ལ་ཡང་ཁྱད་མཚར་ཞེ་པོ་ཅིག་གསུངས་པ་རེད། ད་དཔེར་ན། ག་རེ་ཟ། ད་ལྟ་ཁྱོད་རང་ཚོ་འདི་བཀའ་གསུམ་པ། འདི་བཀའ་གཉིས་པ་ནང་གཟིགས་དང་། རེད་བ། བཀའ་གཉིས་པ་ནང་ལ་རང་རྒྱལ་བཤད་ཡོང་དུས་སྐབས་ལ་བཀའ་གཉིས་པའི་མཐའ་དཔྱོད་ནང་ལ་ག་རེ་ཟ་དེ་ཚིག་དེ་ག་བ་ག་དེ་ཡོད་རེད་བ། གོ་གོ་དེ་ན་གོ་གོ་ལ་ཇི་ལྟར་དཔེར་ན་མི་འདོད་པ་དེ་དེ་ལ་དེ་དེ་དུ་དེ་སྒྲ་མེད་ཀྱི་དེ་དག་སྣང་ཟེར། གཟུང་དོན་རྟོག་པ་སྤོང་ཕྱིར་དུ། འཛིན་པ་མང་པོ་ཁུར་འགྲོ་ན། དེ་བཞིན་བསེ་རུ་ལྟ་བུ་ལོང་། ཡང་དག་བསྡུས་པ་ཤེས་པར་བྱ་ཟེར། དེའི་མཐའ་དཔྱོད་ཀྱི་དེ་གའི་པཎ་ཆེན་གྱི་མཐའ་དཔྱོད་དང་དེ་ནས་སེམས་ཅན་ལ་གཟིགས་པ་རྣམ་བཤད་ལ་གཟིགས་པ་ཡིན་ན། རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་བཤད་ལ་གཟིགས་པ་ཡིན་ན་ག་རེ་གསུངས་པ་རེད་ཟེར་ན། སྤང་བྱ་ཅིག་ཅར་བའི་རྗེས་འཇུག་དེ་རང་རྒྱལ་ལམ་དུ་ཞུགས་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་གཉིས་པོ་དེ་ཚེ་གཅིག་རྩ་ནས་མ་རེད་ད་གསུངས། སྤང་བྱ་ཅིག་ཅར་བའི་རྗེས་འཇུག་དེ་རང་རྒྱལ་ལམ་དུ་ཞུགས་པའི་ཚེ་དེ་ལ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡོད་མ་རེད་གསུངས། དེ་སྤང་བྱ་ཅིག་ཅར་བའི་རྗེས་འཇུག་རང་རྒྱལ་ལམ་དུ་ཞུགས་པ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་གཉིས་ཚེ་གཅིག་ལ་འཁྲུལ་པའི་རྐྱེན་རེད། དེ་ཚེ་གཅིག་མ་རེད་ད། ཚེ་གཅིག་མ་རེད་ན་དེ་ནི་དེ་ལས་སྡུག་སོང་ཨ། ཁོ་ག་རེ་ཟེར་ན། སངས་རྒྱས་སྨིན་པའི་ཞིང་བཀོད་གཏོང་བ་ལ་སྐྱེས་ཚར་དུས་སྐབས་ལ་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད་བ། ཐོབ་མི་ཐོབ་དེ་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དོན་དག་ལ་ད་རང་རྒྱལ་ལམ་དུ་ཕར་ཞུགས་བཞག་ན། ཡི་གེ་སྲིད་པ་ཐ་མལ་པའི་སློབ་པའི་ཞིང་གི་སྡུག་བསྔལ་ལ་སྐྱེ་དགོས་མ་རེད་བ། བསམ་བློ་དེ་བཏང་དགོས་ཡོད་རེད་ད། ཚེ་དེ་ལ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མེད་ན་སྐྱེ་བ་ཕྱི་མ་མ་གཏོགས་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མེད་ན་ཨ་ནི་རང་རྒྱལ་ལམ་དུ་ཞུགས་དགོས་ཡ་ཁོ་རང་མི་འདུག་ཨ། ཁོ་གང་ལྟར་ཀྱང་རང་རྒྱལ་ལམ་དུ་ཞུགས་ན་ཚེ་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐུབ། རང་རྒྱལ་ལམ་དུ་མ་ཞུགས་ན་ཚེ་དེ་ལ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། སྐྱེ་བ་ཕྱི་མ་ཡིན་འགྲོ་དགོས་ཆོག་གི་ཡོད་ག་རེ། ད་ལྟ་ཉན་ཐོས་བྱས་སངས་རྒྱས་སྨིན་པའི་ཞིང་བཀོད་གཏོང་བ་ལ་སྐྱེས་ཡོད་ཅིག་ཁོ་རང་གི་ལམ་སྒོ་ནས་ག་ཚད་ཟེར་གྱི་འགྲོ་ཐུབ་ན་དེ་བར་དུ་འགྲོ་རོགས། ཨ་ནི་གོ་མ་མྱ་ངན་ལས་འདས་པའི་ཚེ་ཕྱི་མ་སངས་རྒྱས་ཡོད་ས་གི་ཞིང་བཀོད་ཅིག་ལ་སྐྱེས་ནས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་བྱུང་ད་རོགས། རེད་བ། དེ་ཡི་དེ་སྐབས་ལ་མེད་གསུངས་པ་རེད། དེ་ཡང་། སྤང་བྱ་ཅིག་ཅར་བའི་རྗེས་འཇུག་རང་རྒྱལ་ལམ་དུ་ཞུགས་པའི་ཚེ་དེ་ལ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། བྱས་ཙང་ད་དེ་ལྟ་རྒྱུ་ཡོད་རེད། དེ་མེད་ཟེར་ཡ་དེ་ད་ག་བ་ཡོད་ཟེར་ན་རྣམ་བཤད་སྙིང་རྗེ་དང་། ཨ་ནི་པཎ་ཆེན་གྱི་མཐའ་དཔྱོད་དུ་ཡོད་རེད་བ། ངས་བྱས་ན་དེ་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ད་དེ་མེད་ཨ། མེད་ན་ཨ་ནི་དཔེར་ན་ཆ་བཞག་ན། སྤོང་བའི་ཚེ་རང་རྒྱུད་མི་འགྱུར། སྤངས་ནས་རང་རྒྱུད་མི་འགྱུར་བ་འདུག་བ། ཚེ་དེ་ལ་འདུག་བ། ཚེ་དེ་ལ་ཡོད་ག་ཟེར་ན། རང་རྒྱུད་ཉན་ཐོས་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ཉན་ཐོས་ཀྱི་སྒོམ་ལམ་ཐ་མ་འདྲ་བོ་དེ་འདྲ་ནི་རང་རྒྱུད་ལམ་དུ་ཕར་ཞུགས་ནས་ཚེ་དེ་ལ་རང་རྒྱུད་ལ་སྐྱེས་པའི་འབྲས་བུ་ཐོབ་པ་ཡོད་རེད་བ་ཟེར། དེ་ཡོད་རེད་བ་ཟེར་དུས་སྐབས་ལ་ད་འདི་མེད་ཟེར་བསྡད་དེ་ག་རེ་རེད། རྣལ་འབྱོར་སྤྱོད་པའི་མི་རང་རྒྱུད་པའི་ལུགས་ལ་མེད་ཟེར་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ག་རེ་ཟེར། ཉན་ཐོས་དང་རང་རྒྱུད་དང་སྒོམ་བྱུང་ལྟ་བ་གཅིག་པ་ཡིན་ངེས་ལུགས་ལ་མེད་ཟེར་གྱི་ཡོད་མ་རེད་ཟེར། དེ་ཡོད་དགོས་ཀྱི་ཡོད་རེད། དེ་མེད་ན་འགྲིག་གི་ཡོད་མ་རེད། འདུག་བ། ད་གིན་འདུག་བ། འདུག་བ། འདུག་བ། ད་གིན་སླེབས་སོང་ང་། རྗེས་ཞུགས་རེད་བ། སྤང་བྱ་སྐྱེ་བའི་རྗེས་ཞུགས་རང་རྒྱུད་ལམ་དུ་ཞུགས་པའི་ཚེ་དེ་ལ་རང་རྒྱུད་དགྲ་བཅོམ་པའི་འབྲས་བུ་ཐོབ་མིན་ད་གིན་བཞག་ཡོང་གི་འདུག་བ། གཉིས་གཉིས་ཀྱི་དཀའ་འགྲེལ་དུ་ད་ལྟ་དེ་ཡང་དེ་རྗེ་ཙོང་ཁ་པ་ཆེན་པོའི་བློ་གསར་མགྲིན་པའི་ཐིག་ལེ་གཉིས་ཀ་ནང་བཞག་ཡོང་གི་འདུག་བ། ཨོ་དེ་རེད་ད། ད་དེ་ལྟ་དགོས་རེད། དེ་འདྲ་ཡིན་ཙང་ནི་ད་དེ་དཔེ་ར་ཡག་པོ་ཁྲིད་ཡ་ཅིག་མ་རེད་ཡ། ད་དངོས་གནས་དཔེ་ལྷོད་ལྷོད་བྱས་ནས་རེད་བ། གཞུང་གང་གི་དོན་དག་ཚིག་བསམ་བློ་བཏང་ནས་འདི་བྱེད་དུས་སྐབས་ལ་ཁྱོན་ནས་ཏག་ཏག་འདི་དེ་རེད་ཤག་སོ་སོ་ཞིག་རེད་མི་འདུག་ད་དེ། ད་དེ་རེད། དེ་ཐུགས་ལ་བཞག་དགོས་ཡ་ཅིག་བྱས། ད་ངས་ཞུ་ཡ་ཚང་མ་ཞུས་ཡོད་ད། ད་ངས་ད་ངའི་དྲི་བ་དེ་གི་ལན་དེ་ངས་ཁྱོད་རང་ཚོར་དེ་ལན་དེ་ངོ་སྤྲོད་བྱས་མེད་པ། བྱས་ད་ངས་གཉིས་འདུག་བ། མངོན་པ་ཀུན་བཏུས་དཀའ་འགྲེལ་དང་། རྗེ་ཙོང་ཁ་པ་ཆེན་པོའི་བློ་གསར་མགྲིན་པའི་ཐིག་ལེ་གི་གཞུང་གི་དོན་དག་དེ་ཟེར། གཞུང་གི་དོན་དག་དེ། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་རང་རྒྱུད་ལམ་དུ་ཞུགས་མཁན་ཅིག་ལ་ཟེར་གྱི་ཡོད་རེད་པས། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཉན་ཐོས་བྱས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་དེ་མཉམ་དུ་རང་རྒྱུད་ཆགས་འགྲོ་མཁན་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་རང་རྒྱུད་ལམ་དུ་ཞུགས་མཁན་ཅིག་ལ་ཟེར་གྱི་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ཟེར། པཎ་ཆེན་བསོད་ནམས་གྲགས་པའི་ཨུཏྤ་ལའི་ཕྲེང་བ་ནང་། ཉན་ཐོས་དགྲ་བཅོམ་རང་རྒྱུད་ལམ་དུ་ཞུགས་པ་མེད་པར་འགྱུར་རོ་ཞེ་ན། དེ་ནི་སེམས་ཐག་པ་ནས་འདོད་དོ། ཡོད་མ་རེད། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་རང་རྒྱུད་ལམ་དུ་ཞུགས་ཡ་ལ་དགོས་པ་ཁོ་རང་ཡོད་མ་རེད། ཞུགས་གི་མ་རེད་ད། ག་རེ་བྱས་ཞུགས་དགོས་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བ། ད་གིན། པཎ་ཆེན་གྱི་ཨུཏྤ་ལའི་ཕྲེང་བ་ནང་། ད་ང་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་གསུང་ལ་དེ་འདྲ་མཇལ་མ་མྱོང་ད། ཉན་ཐོས་དགྲ་བཅོམ་རང་རྒྱུད་ལམ་དུ་ཞུགས་ཀྱི་ཡོད་རེད་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་དེ། ཡོད་ས་གཅིག་དེ་ག་བ་ཟེར་ན་པཎ་ཆེན་གྱི་ཨུཏྤ་ལའི་ཕྲེང་བ་ནང་ལ་ཡོད་མ་རེད་གསུངས་པ་རེད་ད། ཉན་ཐོས་དགྲ་བཅོམ་རང་རྒྱུད་ལམ་དུ་ཞུགས་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དེ་ནི་སེམས་ཐག་པ་ནས་འདོད་ཟེར། ད་དེ་ཡོད་མ་རེད་ཟེར། དེ་ཡོད་མ་རེད་ཟེར་ད། འབྲས་སྤུངས་ནས་དགེ་བཤེས་ལྷ་རམས་ཆགས་ཚར་ར། ཐག་ཟེར་ར་ནོ་ནས་ཡང་བསྐྱར་དགེ་བཤེས་བཏང་མ་རེད་ཟེར། ད་ནི་ག་རེ་བྱེད་དགོས་ད་དེ། རྗེས་མའི་རྗེས་མའི་ནང་ང་དང་འགྲིག་གི་རེད་མ་གཏོགས་རེད་བ། དེ་དགོས་ཡ་ཡོད་མ་རེད་བ། བྱས་ཙང་ང་དེ་ཡིན་དུས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་རང་རྒྱུད་ལམ་དུ་ཞུགས་ཡ་ཡོད་རེད་ཟེར་ཡོད་མ་རེད་ཟེར། ད་མེད་ན་ད་ག་རེ་རེད་འདུག་ད་གི་དེ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ། ཉན་ཐོས་བྱས། དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་དེ་མཉམ་དུ་རང་རྒྱུད་ཡིན་བཞག་དགོས་འདུག་ཨ། འོ་ད་དེ་འདྲས་བྱས་ན་ད་དེ་ལ་དོགས་པ་ཆེན་པོ་ཡོད་རེད། ད་དེ་དེ་འདྲས་བྱས་ན་རེད་བ། ཨ་འདི་ཟེར་བ། ཉན་ཐོས་ཀྱི་སྒོམ་ལམ་རྡོ་དེ་འདྲའི་གང་ཟག་དེ་ནི་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་དེ་ལ་ཟེར་ཡི་ད། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་དེ་ལ་དཔེར་ན་སེམས་ཙམ་པའི་ལུགས་ལ་བཞག་སྟེ་ཉན་ཐོས་རང་རྒྱུད་ལ་སྒོམ་བྱུང་ལྟ་བ་གཅིག་པ་རེད་བ། སྒོམ་བྱུང་ལྟ་བ་གཅིག་པ་ཡིན་ཏེ་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་དེ་ལ། ཁོ་རང་རྒྱུད་ཆགས་མ་ཐུབ་རེད་བ། རང་རྒྱུད་ཆགས་ཐུབ་མེད་ན་དེའི་གནས་སྐབས་དེ་ལ་རང་རྒྱུད་ཀྱི་དམན་ལམ་ཆེན་པོ་གསུམ་རྫོགས་ཡོད་རེད་རྫོགས་ཡོད་མ་རེད་ཟེར་དྲི་བ་དེ་བཀོད་དགོས་རེད། རང་རྒྱུད་ཀྱི་དམན་ལམ་ཆེན་པོ་གསུམ་དེ་སྒྲ་མེད་ལས་ཀྱི་རྣམ་འགྱུར་སྒོ་ནས་ཆོས་དེ་མཐོང་ཡ་ཨ་ནི། སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་སྐྱེ་ཡ་གི་དམན་ལམ་རྫོགས་པ་དང་ཨ་ནི། སྲིད་པ་ཐ་མ་དེ་གཟུགས་མེད་བཞིན་དུ་སྡུག་བསྔལ་ལ་མ་ལྟོས་པ་བྱས་ནས་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་ཐུབ་པའི་གི་དམན་ལམ་གསུམ་བལྟ་དགོས་རེད་བ། དེ་འདྲའི་དམན་ལམ་དེ་བལྟ། བསོད་ནམས་ཀྱི་ཚོགས་ཀྱི་ཐོག་ནས་ཁོ་རང་རྒྱུད་འཇལ་ཡ་གི་དམན་ལམ་གསུམ་པོ་དེ་རྫོགས་ཡོད་རེད་རྫོགས་ཡོད་མ་རེད། རྫོགས་ཡོད་ན། རྫོགས་ཡོད་ན་དེ་སྒོམ་ལམ་དེ་ཏིང་ངེ་འཛིན་དེ་རང་རྒྱུད་མ་ཡིན་པའི་རྒྱུ་མཚན་ཡོད་མ་རེད་ཟེར། ད་རང་རྒྱུད་ཆགས་པ་ལ་ག་རེ་དགོས། ཁྱད་གཞི་ག་རེ་དགོས། ཚང་དགོས་རེད། ཁོ་ལྟ་བ་ནི་གཅིག་པ་རེད། ཉན་རང་གཉིས་པོ་ལྟ་བ་གཅིག་པ་རེད། ག་སོ་རེད། སྤང་བྱའི་སྒྲིབ་པ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། དེ་ཀུན་རྫོབ་པ་དེ་སླེབས་བསྡད་རེད་བ། ད་རང་རྒྱུད་ཀྱི་དམན་ལམ་ཆེན་པོ་ཁོ་རང་རྒྱུད་ཆགས་ལ་ཆ་རྐྱེན་ཞིག་ཡོད་རེད་བ། སྐད་ཆ་འདི་ཚོ་བཤད་པ་ཡིན་ན་དེ་དུས་ཁོ་རང་རྒྱུད་ཆགས་ལ་ཆ་རྐྱེན་ག་རེ་ཚང་ཡོད་མ་རེད། དེ་དུས་ཁོ་རང་རྒྱུད་ཆགས་ལ་ཆ་རྐྱེན་དེ་བསོད་ནམས་ཀྱི་ཚོགས་ཀྱི་ཐོག་ནས་ཆ་རྐྱེན་ཚང་མ་ཚང་ལྟ་དགོས་རེད་མ་གཏོགས་ཡེ་ཤེས་ཀྱི་ཚོགས་ཀྱི་ཐོག་ནས་ཆ་རྐྱེན་ཚང་མ་ཚང་ཡོད་མ་རེད། ད་བསོད་ནམས་ཀྱི་ཚོགས་ཀྱི་ཐོག་ནས་ཆ་རྐྱེན་དེ་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་ལ་གལ་སྲིད་ཚང་མེད་ན་ཟེར་ཡི་ད། གལ་སྲིད་ཚང་མེད་ན། ཨ་ནི། དེ་འདྲའི་གི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་དགྲ་བཅོམ་པའི་འབྲས་བུ་ཐོབ་དུས་རང་རྒྱུད་ཆགས་ཐུབ་ཡོད་མ་རེད། ག་རེ་ཟེར་ན། ཚོགས་དེ་ག་རེ་ཟེར་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་དེ་ཚོགས་ལ་འབྲེལ་བ་ཡོད་མ་རེད། ག་རེ། དེ་དུས་ཡེ་ཤེས་ཀྱི་ཚོགས་མ་གཏོགས་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་རེད། གང་ཟག་གི་བདག་མེད་ཨ་ནི་རྟོགས་པའི་ཨ་ནི་ག་རེ་ཟེར་རེད། བར་ཆད་མེད་ལམ་ཆགས་བསྡད་པ་རེད། དེའི་གནས་སྐབས་དེ་ལ་ད་བསོད་ནམས་ཚོགས་བསགས་ཡོད་མ་རེད་བ། དེ་དུས། རང་རྒྱུད་ཆགས་ཡག་གི་བསོད་ནམས་ཀྱི་ཚོགས་དེ་རྫོགས་ཐུབ་མེད་ན་དེའི་གི་རྣམ་གྲོལ་ལམ་ཐོབ་ནས། ཉེས་སྤྱོད་སྤོང་བའི་རྣམ་གྲོལ་ལམ་ཐོབ་པའི་སྐད་ཅིག་དང་པོ་དེ་རང་རྒྱུད་ཆགས་ཐུབ་ཁྱོན་ནས་ཡོད་མ་རེད་ཟེར། ག་རེ་ཟེར་ན་དེའི་བར་མཚམས་ལ་དེ་ལ་རང་རྒྱུད་འཇལ་ཡག་གི་ཆ་རྐྱེན་གྱི་བསོད་ནམས་ཀྱི་ཚོགས་དེ་རྫོགས་ཡག་གི་ཡོད་མ་རེད་ཟེར། དེའི་གནས་སྐབས་ལ་རྫོགས་མེད་ན་དེ་ནི་དེ་གི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གནས་སྐབས་ལ་རྫོགས་དེ། ཉེས་སྤྱོད་སྤོང་བའི་སྐད་ཅིག་དང་པོ་ལ་རྫོགས་ཡག་གི་ཡོད་མ་རེད་ཟེར། ཧ་གོ་ཚར་བ། ད་དེ་རེད། དྲི་བ་དེ་རེད་ཟེར། དེའི་དྲི་བ་དེ་གི་ལན་དེ་བཏབ་ཐུབ་ཀྱི་ཡོད་མ་རེད་ད་དེ། ངོ་བོ་དེ་རེད་དེ། ཡ་ད་ངས་དེ་རིང་ཁྱོད་རང་ཚོ་ལ་རེད་བ། ག་རེ་ཞུས་བཞག་ཡོད་རེད་ཟེར་ན་རེད་བ། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་ཟེར་ཡ་དེ་ག་རེ་རེད་ཟེར་ཡ་དེ་དེ་ཅོག་ཙེ་ངོ་ཤ་ཡོད་ད་བགྲོ་གླེང་བྱེད་ས་གི་གཞི་འདྲ་བོ་དེ། ད་དེ་དང་འབྲེལ་བ་ཡོད་པའི་གི་ད་ངས་ད་རེས་ཁྱོད་རང་ཚོ་ལ་དཔེ་ལྷུ་ལག་འདྲ་བོ་དེ་ཆ་ཚང་བ་ཅིག་ཞུས་ཡོད་ད། ཆ་ཚང་བ་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་ཞུས་ཡོད་ད། ཧ་གོ་སོང་ཨ། དངོས་གནས་བྱས་ནས་དཔེ་ཆ་ལྟ་དུས་དེ་འདྲའི་ལྟ་དགོས་ས་རེད་ད། ཁོ་དེ་ཆུང་ཆུང་ཅིག་དང་ཅི་དང་ཅི་འདྲ་བ་ཅི་ན་ཅིག་དང་ཨ་ནི་ཁོ། རེད་བ། དེ་འདྲའི་ཅིག་ནས་འགྲོ་རྒྱུ་ཡོད་ས་མ་རེད་བ། ཁོ་རྒྱལ་སྤྱི་ཅིག་ཡིན་ན་ཅིག་དེ་དང་འབྲེལ་བ་ཡོད་པའི་སྐད་ཆ་ཚང་མ་ཚིག་ལོང་ཐུབ་ངེས། ད་གང་ལྟར་ཁྱོད་རང་ཚོ་ཁག་ཡོད་མ་རེད་བྱེད་སྟངས། དེ་ངས་ད་ག་ཟེ་ཧ་མ་འདྲ་བ་བཤད་དེ་ར་མ་གཏོགས་རེད་བ། དེ་ཡོང་ཡ་ཅིག་རེད་མི་འདུག་བྱེད་སྟངས། ཁོ་རེད་བ་ད། ཅིག་དཔེ་ཆ་ཡག་སྟངས་མ་གཏོགས་ཕར་ཕྱིན་དུ་མཛད་འདུག་བ། ཚང་མ་ཅིག་བཏང་འོང་དུས་ག་ལ་ཨ་ནི་སོ་སོར་ནུས་པ་ཡོད་ན་དེ་འདྲའི་སྤོང་ཡ་གི་ནུས་པ་ཡོད་ན་སྤོང་རྒྱུ་ཡོད་རེད། དེ་གནད་འགག་ཅིག་རེད་ཤག་ཟེར། ད་དཔེ་ད་ལྷག་མ་ག་རེ་ལྷག་སོང་ཟེར་ན། ད་གིན་ཀིརྟི་བཀའ་འགྱུར་གྱི་གཞུང་དང་བློ་བཟང་འདི་བློ་བཟང་འཇམ་དཔལ་ཐིག་ལེ་དེ་ཁྱོད་རང་ཚོ་མཇལ་གི་རེད། མཐོང་ཡོང་གི་རེད། དེ་ངས་བསྟན་མི་དགོས་པ་བྱས། ད་ང་ཚོ་མཐའ་དཔྱོད་ཅིག་ད་གི་ད་ཚུར་ཁོས་ན། ད་ངའི་ནང་ལ་འདུག་བ། དྲང་ངེས་པ་ལས་ཕྲེང་བ་ནང་ལ་ད་ཡོད་རེད། དེ་ད་ངས་ཞུས་ཚར་བ་ཡིན་པ། འོ་ན་འདི་ནང་ལ་འདུག་བ་ཚེ་རིང་སྐྱིད་ཚོ། ཁ་ཅིག་ས། ཉན་ཐོས་དགྲ་བཅོམ་རང་རྒྱལ་ལམ་དུ་འཇུག་པ་ཡོད་ཟེར་བ་མི་འཐད་དེ་ཟེར། ཉན་ཐོས་དགྲ་བཅོམ་རང་རྒྱལ་ལམ་དུ་འཇུག་པ་ཡོད་ཟེར་བ་མི་འཐད་དེ། ཉན་ཐོས་དགྲ་བཅོམ་ཡིན་ན་སྲིད་པ་ཐ་མལ་པའི་ཚུལ་སློབ་དཔོན་ཆེན་གྱི་གདམས་ངག་ཉན་ཐོས་དགྲ་བཅོམ་ཡིན་ན་སྲིད་པ་ཐ་མལ་པའི་ཚུལ་སློབ་དཔོན་ཆེན་གྱི། ཉན་ཐོས་དགྲ་བཅོམ་ཡིན་ན་ག་རེ་ཟ། སྲིད་པ་ཐ་མལ་པའི་ཚེ་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་མི་བྱེད་པས་ཁྱབ་པའི་ཕྱིར། དེ་ལྟར་དེ་ཡིན་ན་སྲིད་པ་ཐ་མལ་པའི་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་བརྟེན་ནས་བྱང་ཆུབ་མངོན་དུ་བྱས་ཟིན་པ་ཡིན་པས་ཁྱབ་པའི་ཕྱིར་གསུངས་འདུག་ད་འདི་ནི་རྡོག་རྡོག་དེ་ག་རེ་རེད་ཟེར་ན། ཉན་ཐོས་དགྲ་བཅོམ་རང་རྒྱལ་ལམ་དུ་ཞུགས་པ་མེད་པ་དེ་གསལ་པོ་ཆགས་བསྡད་འདུག་བ། འདི་ཁྱོད་ཚོ་རྗེས་སུ་མཐའ་དཔྱོད་ཤོག་གུ་106། པཎ་ཆེན་གྱི་མཐའ་དཔྱོད་ཤོག་གུ་106་རེད་ད། ཤོག་གུ་106་ནང་ལ་ཡོད་རེད། ད་འདི་ནང་ལ་འདི་ནང་ག་རེ་གསུངས་པ་རེད་ཟེར་ན། ཉན་ཐོས་དགྲ་བཅོམ་རང་རྒྱལ་ལམ་དུ་ཞུགས་པ་ཡོད་ཟེར་བ་མི་འཐད་དེ་ཟེར་ཏེ། དེ་གི་ཐོག་ནས་ང་ཚོ་ག་རེ་རག་གི་རེད། ད་གིན་ཨུ་པ་ལི་ཕྲེང་བའི་གི་སྐད་ཆ་བཤད་ཡ་དེ་གི་རོགས་པ་བྱེད་ནང་རག་སོང་ཨ། ད་སྒྲུབ་བྱེད་བཀོད་དེ་ག་རེ་བཀོད། ཁྱད་མཚར་ཞེ་པོ་ཅིག་བཀོད་རེད། ཉན་ཐོས་དགྲ་བཅོམ་ཡིན་ན། སྲིད་པ་ཐ་མལ་པའི་ཚུལ་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་མི་བྱེད་པས་ཁྱབ་པའི་ཕྱིར་ཏེ། དེ་ཡིན་ན། སྲིད་པ་ཐ་མལ་པའི་ཚུལ་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་ལྟོས་ནས་བྱང་ཆུབ་མངོན་དུ་བྱས་ཟིན་པ་ཡིན་པས་ཁྱབ་པའི་ཕྱིར་ཨ་རེད། ད་དེ་ཆོག་རེད་པས། དེ་ཆོག་གི་ཡོད་ན་ཟེར་རེད། དེ་ནས་གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་དུ་རྒྱུད་གཅིག་ཏུ་སྐྱེས་པའི་གཟུགས་མེད་ཀྱི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་དགྲ་བཅོམ་ཆོས་ཅན། ལ་ད་ཡ། གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་དུ་རྒྱུད་གཅིག་ཏུ་སྐྱེས་པའི་དགྲ་བཅོམ་ཆོས་ཅན། གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་དུ་རྒྱུད་གཅིག་ཏུ་སྐྱེས་པའི་གཟུགས་མེད་ཀྱི་རྟེན་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པའི་དགྲ་བཅོམ་དེ་གི་གཅིག་གཟུགས་སུ་ཉེར་འགྲོ་གི་ནང་ནས་ཀྱང་། ཨ་ནི་སྲིད་རྩེ་མཐར་ཐུག་འགྲོ་བའི་གཟུགས་ཀྱི་ཕྱིར་མི་འོང་། དེ་དང་རྒྱུད་གཅིག་ཏུ་སྐྱེས་པའི་དེ་ནི་གཟུགས་མེད་བཞི་པོ་གང་རུང་དེ་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པའི་དགྲ་བཅོམ་ཅིག་ཡོད་རེད་བ། དེའི་དགྲ་བཅོམ་པ་དེ་ཆོས་ཅན། ཉན་ཐོས་དགྲ་བཅོམ་རེད་བ། དེ་ནི། རེད་བ། དེ་ནི། ཉན་ཐོས་དགྲ་བཅོམ་ཡིན་པ་ག་རེ་ཟེར་ན། སྤང་བྱ་རང་བཞིན་པའི་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་གི་ཐོབ་པའི་དགྲ་བཅོམ་དེ་ལ། ཉན་ཐོས་དགྲ་བཅོམ་མ་གཏོགས་རང་རྒྱལ་དགྲ་བཅོམ་ཡོད་མ་རེད་ད་ཟེར་དེ་ལ། འོ་དེ་མིན་གྱི། དེ་འདྲའི་གི་དགྲ་བཅོམ་པ་དེ་ཆོས་ཅན་ཟེར། སྲིད་པ་ཐ་མལ་པའི་ཚུལ་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་མི་བྱེད་པ་དང་། སྲིད་པ་ཐ་མལ་པའི་ཚུལ་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་ལྟོས་ནས་བྱང་ཆུབ་མངོན་དུ་བྱས་ཟིན་པའི་ཁྱབ་པ་དེ་རེད་པས། ཁྱབ་དང་ཉན་ཐོས་དགྲ་བཅོམ་ཡིན་པའི་ཕྱིར། དེ་སྲིད་པ་ཐ་མལ་པའི་ཚེ་ག་དུས་རེད། གཟུགས་མེད་རྟེན་ལ་གྲོལ་དགོས། སྲིད་པ་ཐ་མལ་པའི་ཚེ་ཟེར་དེ་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ནི་དེ་རེད་བ། ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་དུས་ཚོད་དེ་ཁོ་ག་ཤེས་དགོས་རེད། གཟུགས་མེད་རྟེན་ལ་སྐྱེ་དགོས་རེད། གཟུགས་མེད་ལ་དེ་ནི་ག་སོགས་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་ལྟོས་ཡ་ཁོ་རང་ཡོད་མ་རེད། ལྟོས་ཡ་མེད་པ་ག་སོགས་གདམས་ངག་ཉན་ས་ཁོ་རང་མེད་པ། སྲིད་པ་ཐ་མལ་པའི་ཚེ་སློབ་དཔོན་ཆེན་གྱི་གདམས་ངག་བསྟན་པ་ལ་ལྟོས་ཀྱི་མི་འདུག་བ། དེ་གོ་སོ་ཡི་སྐད་ཆ་དེ། འོ་དེ་གནད་འགག་ཅིག་རེད། ད་དེ་དང་། ད་ནང་ང་ཚོ་མཐའ་དཔྱོད་ཀྱི་འདི་དང་གོང་གི་ཡི་གེ་ཤོག་གུ་203་གི་ཅིག་གཟིགས་ཡ། ཤོག་ལྷེ་གཉིས་གསུམ་ག་ལ་ཡང་ཅིག་གཟིགས། 203་གོ། 203་གི་ཕྲེང་གཉིས་པ་དེ་ནི་གར་དོ། འོ་ན་ཟེར་རེད་གཟུགས་མེད། འོ་ན་གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་ཆོས་ཅན་ཟེར་ཡ་དོ། ད་འདི་སྲིད་ཟེར། འདི་ཚུལ་དུ་ཅིག་བལྟ་དགོས་ཟེར། ཁ་ཅིག་ཟ། རང་རྒྱལ་སྒོམ་ལམ་པ་ཆོས་ཅན་ཟེར་ནས་ཉན་ཐོས་ལས་ལམ་བདེན་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་ཏེ་ནི། སྲིད་པ་ཐ་མལ་པའི་ཚེ་སློབ་དཔོན་གཞན་གྱིས་ཆོས་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་བྱས་ནས་ཉན་ཐོས་ཀྱིས་དེ་ལྟར་མངོན་དུ་བྱེད་མི་ནུས་པའི་ཕྱིར་ཟེར་ཡ་རེད། བྱས་ཙང་རང་རྒྱལ་སྒོམ་ལམ་ལྟ་བུ་དེ་ཉན་ཐོས་ལས་ལམ་བདེན་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་ཏེ། ཉན་ཐོས་ཀྱིས་སྲིད་པ་ཐ་མལ་པའི་ཚེ་སློབ་དཔོན་གཞན་གྱིས་གདམས་ངག་བསྟན་པ་ལ་ཆོས་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་བྱེད་མི་ནུས། རང་རྒྱུད་ཀྱིས་བྱེད་ནུས། ཉན་ཐོས་ཀྱིས་བྱེད་མི་ནུས་པའི་ཟེར་བ། འོ་དེ་མི་ནུས་པ་མ་རེད། ནུས་ནུས་ཅིག་ཡོད་རེད་ཟེར། ཉན་ཐོས་ཀྱིས། འོ་ན་གཟུགས་མེད་ཉིད་ཀྱི་ཕྱིར་མི་འོང་ཆོས་ཅན། དེར་ཐལ། དེའི་ཕྱིར་ཟེར། ག་རེ་ཟེར། གཟུགས་མེད་ཉིད་ཀྱི་ཕྱིར་མི་འོང་ཆོས་ཅན་ཟེར། ཉན་ཐོས་ལས་ལམ་རྒྱུ་མཚན་གྱི་སྒོ་ནས་ཁྱད་པར་དུ་འཕགས་པར་ཐལ། ཨ་ནི། སྲིད་པ་ཐ་མ་པའི་ཚེ་སློབ་དཔོན་གཞན་གྱིས་ཆོས་བསྟན་པ་ལ་མི་ལྟོས་པར་བྱང་ཆུབ་མངོན་དུ་བྱེད་ནུས་པའི་ཕྱིར། དེ་ཡང་རེད། དང་པོ་དེར་ཐལ། ཁྱོད་ཀྱིས་སྲིད་པ་ཐ་མ་པའི་ཚེ་སློབ་དཔོན་གཞན་གྱིས་ཆོས་བསྟན་པ་ལ་ལྟོས་ནས་བྱེད་པ་དང་མི་ལྟོས་ནས་བྱེད་པ་གང་རུང་གང་ཞིག་ལྟོས་ནས་མངོན་དུ་བྱེད་པ་མ་ཡིན་པའི་ཕྱིར། ཕྱི་མ་མ་ལྟོས་ན་གཟུགས་མེད་ན་སྒྲ་ཡོད་པར་ཐལ། མ་གྲུབ་པ་དེའི་ཕྱིར། འདི་ན་གཟུགས་མེད་ན་གཟུགས་ཡོད་པར་ཐལ་ལོ། དེ་རེད་ད། ད་གོང་མ་དེ་རྣམས་ལ་དེ་ནི་པའི་ཆོས་བསྟན་པ་ལ་མ་ལྟོས་པར་བྱང་ཆུབ་མངོན་དུ་བྱེད་ནུས། འོག་མ་དེ་རྣམས་ལ་སློབ་དཔོན་གཞན་གྱིས་གདམས་ངག་བསྟན་པ་ལ་མ་ལྟོས་པར་བྱང་ཆུབ་མངོན་དུ་བྱེད་མི་ནུས། ག་ས་སློབ་དཔོན་གཞན་གྱིས་གདམས་ངག་བསྟན་པ་ལ་ལྟོས་ནས་སྲིད་པ་ཐ་མ་པའི་ཚེ་ལ་ད་བྱང་ཆུབ་མངོན་དུ་བྱེད་ནུས་དགོས། དེ་ནི་ཚིག་སྔ་ཕྱི་གཉིས་པོ་དེ་ཁ་ཐུག་དེ་ནི་ཁོ་འགལ་བ་འདྲ་བོ་ཅིག་ཡོད་རེད། ཡ་དེ་གཉིས་པོ་དེ་ཅིག་བཟོས་ཤོག་ཨ། འོ་དེ་རེད། ད་འདི་འདུག་ཨ། གཅིག་འདི་འདུག་ཨ། ད་གཅིག་འདི་འདུག་ཨ། ད་ལྟ་དེ་འོག་ད་ལྟ་ལུགས་ཕྱི་མ་དེ་འོག་ནས་མ། མུ་མཐུད་ནས་ག་རེ་གསུངས་འདུག་དེ་ལ་ཁོ་ན་རེ་ཟེར་འདུག་དེ་ལ་ཁོ་ན་རེ་ཟེར་དེ། རྒྱ་ཆེ་མི་འདི་ན་ལ། ཉན་ཐོས། མ་རེད། དེ་ལ་ཁོ་ན་རེ། གཞུང་དེའི་རྟེན་འབྲེལ་མ་གྲུབ་པར་ཐལ་ཟེར། སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་ཚེ་འདི་ལ་རང་རྒྱལ་ལམ་དུ་ཞུགས་པ་ཡོད་པའི་ཕྱིར། དེར་ཐལ། དེ་རང་རྒྱལ་ལམ་དུ་འཇུག་པ་ཡོད་པ་གང་ཞིག་ཚེ་འཕོས་ནས་རང་རྒྱལ་ལམ་དུ་འཇུག་པ་མེད་པའི་ཕྱིར་ཟེར་ཡང་རྟགས་ཕྱི་མ་མ་གྲུབ་སྟེ་ཟེར། ད་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་ལྟ་བུ་དེ་ཚེ་འཕོས་ནས་རང་རྒྱལ་ལམ་དུ་ཞུགས་ཨ་ཡོད། ཡོད་རེད། རང་རྒྱལ་གྱི་དགྲ་བཅོམ་མ་རེད། རྒྱུན་ཞུགས་ཀྱི་འབྲས་བུ་ཐོབ། ཚེ་འཕོས་ནས་རང་རྒྱལ་ལམ་དུ་ཞུགས་ཨ་ཡོད། དེ་ཡོད་རེད་ཟེར་བ། དམན་ལམ་གྱི་དབང་གིས་འདས་པའི་ཁམས་ཉིད་དུ་སྐྱེས་ཏེ་སངས་རྒྱས་འབྱུང་བ་མེད་པ་ན་རང་རྒྱལ་བར་འགྱུར་རོ་ཞེས་གསུངས་པའི་ཕྱིར། དེ་ལྟ་ན་ལུགས་འདིས་ཚེ་ཕྱི་མ་དེ་ཉིད་ལ་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་པའི་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་ཡོད་པར་སྟོན་པར་འདོད་པ་ནི། རང་རྒྱལ་ལམ་དུ་ཞུགས་པ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་པ་གཉིས་ཚེ་གཅིག་ལ་འཁྲུལ་པའོ། འདི་རྣམ་བཤད་ནང་ལ་ཡོད་རེད། ད་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ནས་ཚེ་ཕྱི་མ་ལ་རང་རྒྱལ་ལམ་དུ་ཞུགས་མཁན་ཅིག་ཡོད་ཨ་རེད། ཚེ་ཕྱི་མ་ལ་རང་རྒྱལ་ལམ་དུ་ཞུགས་མཁན་དེ། ཚེ་ཕྱི་མ་རང་རྒྱལ་ལམ་དུ་ཞུགས་པའི་ཚེ་དེ་ག་རང་ལ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་ཐོབ་ཀྱི་མ་རེད། དེ་ཐོབ་ཟེར་ཡ་དེ། རང་རྒྱལ་ལམ་དུ་ཞུགས་པ་དེ་དང་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་གཉིས་པོ་དེ་ཚེ་གཅིག་ལ་འཁྲུལ་སོང་བ་རེད་ཟེར་ཡ་རེད། ད་ཚེ་ཕྱི་མ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་མེད་ན་དེ་ནས་འགྲིག་གི་མི་འདུག་ཨ་ཟེར། ཁོ་རང་རྒྱལ་ལམ་དུ་ཞུགས་པའི་དགོས་པ་ཁོ་དེ་རེད་བ། ཁོ་སྐྱེ་བ་ལེན་དུས་སྐབས་ལ་སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་ལ་སྐྱེ་ཚར་བ། སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་ལ་སྐྱེ་འོང་དུས་སྐབས་ལ་ད་ཁོ་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པའི་ཐབས་ཡོད་མ་རེད་བ། སྲིད་པ་ཐ་མ་པའི་ཚེ་སློབ་དཔོན་གཞན་གྱིས་གདམས་ངག་སྟེར་དགོས། གདམས་ངག་སྟེར་མཁན་གང་ཟག་རག་མ་རེད་བ། སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་ལ་སྐྱེ་ཟེར་དུས་སྐབས་ལ། སངས་རྒྱས་བཅོམ་ལྡན་འདས་མེད་པའི་ཞིང་ཁམས་སྟོང་པ་རྐྱང་པ་རེད་ཟེར་གྱི་ཡོད་མ་རེད་ད། སངས་རྒྱས་ཀྱི་ལུང་གི་བསྟན་པ་མེད་ས་གི་ཞིང་ཁམས་ལ་སྐྱེ་གི་ཡོད་རེད་ད། དེ་ཟེར་གྱི་ཡོད་རེད་ད། དགེ་བའི་བཤེས་གཉེན་ཐེག་པ་ཆེན་པོའི་ཐེག་པ་ཆེན་པོ་མ་རེད་ད། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱེད་པའི་ཐབས་བསྟན་པའི་མ་དགེ་བའི་བཤེས་གཉེན་དང་གོང་དུ་སངས་རྒྱས་ཀྱི་བསྟན་པ་མེད་ས་གི་ལུང་པར་སྐྱེ་ཡ་རེད་ཟེར་གྱི་ཡོད་རེད་ད། སངས་རྒྱས་མེད་ཟེར་དེ་མ་གཏོགས་བདག་ཅག་གི་བསྟན་པ་འཇིག་རྒྱུ་མེད་པ་དེ་གཅིག་པུར་ཟེར་གྱི་ཡོད་མ་རེད་ད། ལུང་གི་བསྟན་པ་ནུབ་པ་དང་འདོམས་ནས་ཟེར་དང་ལུང་གི་བསྟན་པ་ནུབ་ས་དེ་འདྲ་སྐྱེ་གི་ཡོད་རེད་ཁོ། ཡུལ་མཐའ་འཁོབ་འདྲ་བོ་དེ་འདྲ་སྐྱེ་གི་ཡོད་རེད། གང་ཟག་ཁོ་རང་ལ་ཅིག་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་རོགས་པ་བྱེད་མཁན་ཅིག་དགོས་ཀྱི་ཁྱོན་ནས་མི་རག་མཁན་ཅིག་དགེ་བའི་བཤེས་གཉེན་དང་སློབ་དཔོན་མི་རག་ས་གི་ལུང་པ་ཅིག་སྐྱེ་གི་ཡོད་རེད། འོ་དེ་འདྲ་སྐྱེས་སོང་ན་ཨ་ནི་ཁོ་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་མེད་དུས་ག་རེ་ད་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཐབས་ཅིག་ག་རེ་ཡོད་རེད། རང་རྒྱལ་ལམ་དུ་ཕར་ཞུགས་ནས་སྒོམ་བཞག་ན་ཨ་ནི་སྲིད་པ་ཐ་མ་པའི་གནས་སྐབས་ལ་སློབ་དཔོན་གཞན་གྱིས་གདམས་ངག་བསྟན་པ་ལ་ལྟོས་དགོས་མ་རེད་དེ་རེད་བ། དེ་ཡིན་དུས་ཁོ་རང་རྒྱལ་ལམ་ཞུགས་པའི་ཚེ་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཅིག་མེད་ན། དེ་ནི་རང་རྒྱལ་ལམ་དུ་ཞུགས་པའི་དགོས་པ་ཁོ་རང་འགྲུབ་མ་སོང་བ། ཡང་བསྐྱར་ཚེ་ཕྱི་མ་གཅིག་གི་དགོས་ཡིན་ན་རང་རྒྱལ་དུ་ཞུགས་དགོས་ཁོ་རང་ཡོད་མ་རེད། ཨ་ལས་དང་པོ་བློ་གཅིག་སེམས་གཅིག་གི་ཐོག་ནས་ཉན་ཐོས་ལམ་དུ་ཡར་འཇུག་ཉན་ཐོས་ཀྱི་ཨ་ནི་གོ་ལོག་ཁོ་བརྒྱད་པ་དང་དགུ་པ་འདྲ་པོ་དེ་འདྲའི་སླེབས་ནས་ཚེ་འཕོས་སོང་ན་ཨ་ནི་ཚེ་འཕོས་ནས་ཚེ་ཕྱི་མ་དེ་ལ་ག་རེ་ག་བ་སྐྱེ་ཆོག་གི་རེད། སངས་རྒྱས་ཡོད་ས་གི་ཞིང་ཁམས་ཅིག་ལ་སྐྱེ་ཆོག་གི་རེད་བ། གང་ཟག་ཁོ་རང་དེ་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ནང་བཞིན་ཤི་འགྲོ་དུས་སྐབས་ལ་ག་བ་སྐྱེ་སྐྱེ་ནས་ཧ་མ་གོ་དམྱལ་བ་ནང་སྐྱེ་འགྲོ་དུས་ག་བ་སྐྱེ་ཧ་མ་གོ་དེ་མ་རེད་བ། སྐྱེ་བ་དང་པོ་རེད་བ། ས་ཡི་གེ་ཕྱིར་མི་འོང་འབྲས་བུ་ཐོབ་ས་དེ་ནི། ཕྱིར་མི་འོང་མ་ལ་ད་ལམ་མཐོན་པོ་དེ་ག་ཟིག་སླེབས་ཚར་རེད། ཨ་ནི་སངས་རྒྱས་ཡོད་ས་གི་ཞིང་ཁམས་སྟོང་པ་ཞིང་ཁམས་ཅིག་ཚིག་སྐྱེས་ན་དེ་སྐྱེ་ཡག་རང་དབང་ཅིག་ད་ཡོད་ཀྱི་རེད་བ། དེ་མེད་ན་ད་དེ་ནི་ད། གད་མོ་ཤོར་རེད་རོ། དེ་རང་རྒྱལ་ལམ་དུ་ཞུགས་དགོས་ཡག་གི་རྒྱུ་མཚན་ཁོ་རང་མི་འདུག་བ་ཟེར་བ་དེ། ད་ཡོད་མ་རེད་ཟེར་འདི། དེ་ནི་རང་རྒྱལ་ལམ་དུ་ཞུགས་པ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་གཉིས་པོ་དེ་ཚེ་གཅིག་གིས་འཁྲུལ་པ་རེད་ཟེར། ཚེ་གཅིག་གིས་འཁྲུལ་པ་རེད། གཞན་ཡང་རྩ་བའི་ཁས་ལེན་མི་འཐད་པར་ཐལ། ཕྱིར་མི་འོང་རང་རྒྱལ་ལམ་དུ་ཞུགས་པ་མེད་པའི་ཕྱིར། དེར་ཐལ། ཚེ་དེ་ལ་རང་རྒྱུད་ལ་འདུ་བྱེད་པ་མེད་པ་གང་ཞིག་འདས་པ་ལས་ཉིད་ཀྱི་སྐྱེ་བ་ལེན་པའི་ཕྱིར་འོང་མེད་པའི་ཕྱིར། དང་པོ་དེ་ལྟར་སྤང་བྱ་སྐྱེས་པའི་རྗེས་འཇུག་ཚེ་དེ་ལ་རང་རྒྱུད་ལ་འདུ། དང་པོ་དེ་ལྟར་ག་ས། སྤང་བྱ་སྐྱེས་པའི་རྗེས་འཇུག་ཚེ་དེ་ལ་རང་རྒྱུད་ལ་འདུ་བྱེད་པ་མེད་ཟེར་ཡ་རེད། ད་དེ་ག་རེ་ཟེར་རེད། དེ་ཧ་མ་གོ་ན། སྤང་བྱ་སྐྱེས་པའི་རྗེས་འཇུག་ཚེ་དེ་ལ་རང་རྒྱུད་ལ་འདུ་བྱེད་པ་མེད་ཟེར་དེ་ག་རེ་ཟེར་བ་ཟེར་ན། རྗེས་འཇུག་གི་འབྲས་བུ་ཐོབ་པའི་ཚེ་དེ་ལ་རང་རྒྱུད་ལ་འདུ་བྱེད་པ་ཡོད་མ་རེད་ཟེར་གོ་བ་རེད་ད། རྗེས་འཇུག་གི་འབྲས་བུ་ཐོབ་པའི་ཚེ་དེ་ལ་ག་རེ་མེད། དེ་ཡོད་མ་རེད་བ། དེ་ཡོད་མ་རེད། ཡང་ག་རེ་ཟེར་ན་ཁོ་རང་རྒྱུད་ལ་ཞུགས་དགོས་ཡ་ཁོ་ག་རེ། རྗེས་འཇུག་གི་འབྲས་བུ་ཐོབ། ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐོབ། བར་སྲིད་པའི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐོབ། སྐྱེས་ནས་འཆི་ཚར་བའི་རྗེས་ལ་ད་ཉེ་རིང་དགྲ་བཅོམ་པའི་འབྲས་བུ་ཐོབ་པའི་མཐར་ཕྱིན་མེད་དེ། རང་རྒྱུད་ལ་ཞུགས་དགོས་རེད་བ། དེ་ཡིན་དུས་ག་རེ། རང་རྒྱུད་སྤང་བྱ་སྐྱེས་པའི་རྗེས་འཇུག་ཡིན་ངེས་ཀྱི་ཚེ་དེ་ལ་རང་རྒྱུད་ལ་ཞུགས་རྒྱུ་ཨེ་ཡོད། འདུག་བ། དེ་འདུག་བ། ད་གིན་ཕ་གི། སངས་རྒྱས་མེད་པའི་ཞིང་ཁམས་སྟོང་པ་ལ་དང་པོ་སྐྱེ་ངེས་དེ་ཡིན་ན་སྤང་བྱ་སྐྱེས་པའི་རྗེས་འཇུག་རེད་བ། དེ་ཁོ་རང་ད་རང་ཚེ་དེ་ལ་རང་རྒྱུད་ལ་ཞུགས་ཀྱི་རེད་བ། འདི་ག་རེ་གསུང་གི་ཡོད་ཟེར་ན། སྤང་བྱ་སྐྱེས་པའི་རྗེས་འཇུག་གི་འབྲས་བུ་ཐོབ་པའི་ཚེ་དེ་ལ་རང་རྒྱུད་ལ་ཞུགས་ཡ་ཡོད་རེད་པས་ཟེར་ན། དེ་ཡོད་མ་རེད་ཟེར་བ། ད་དེ་ཡོད་དོ་ཡོད་མ་རེད། དེ་ཡོད་དོ་ཡོད་མ་རེད་ཡོད། ད་ལྟ་ཁོ་རྗེས་འཇུག་གི་འབྲས་བུ་ཐོབ་པའི་ཚེ་དེ་ལ་དཔེ་ད་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ཤར་བ་འདྲ་ཞིག་ཤར་ཏེ་ཅིག་གནས་བསྡད་ཡོད་ར་ཁོ། མོ་ད་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་དགོས་རེད་ཟེར་ཡ། ད་དེ་ངས་ཞུས་ཡིན་ད་བྱུང་ཟེར་རོ། སྤང་བྱ་སྐྱེས་པའི་རྗེས་འཇུག་ཚེ་དེ་ལ་རང་རྒྱུད་ལ་ཞུགས་པ་མེད་པའི་ཟེར་ཡ་དེ་ཨོ་དེ་ཟེར་དགོས་རེད་ཟེར། ད་ཡ་ཚང་མ་བློ་ཐུབ་ཀྱི་མི་འདུག་ད་དེ་འདྲའི་ཅིག་ཡིན་ཟེར་བ། ད་ངས་དེ་རིང་ཁྱོད་རང་ཚོ་ལ་དཔེ་ཁྲིད་དེ་ནང་ཁྱོད་རང་ཚོ་དེ་སྒྲ་མང་པོ་བཙུགས་སོང་ཨ། དཔེ་ཁྲིད་དེ་ནང་ལ་རེད་བ། ཨོ། སྤང་བྱ་སྐྱེས་པའི་རྗེས་འཇུག་རང་རྒྱུད་ལ་ཞུགས་མི་ཞུགས་སྐོར་ཅིག་དགོས་ཀྱི་ཡོད་ན་ཟེར། ད་དེ་ཉན་དེ་ཡག་པོ་ཅིག་ཉན་ཕར་ཡོང་རྒྱུ་བྱ། ད་ལྟ་ངས་ཁྱེད་ཀྱི་སྐད་ཆ་མགྱོགས་པོ་ཞིག་འགྲོ་དུས་སྐབས་ལ། དེ་ནས་ཡུ་བློ་ལ་ཏག་ཏག་ཁོ་རང་ཁོ་མ་གཏོགས་ཀྱི་རྐྱེན་རེད་བ། ཕར་འགྲོ་ནས་ཡག་པོ་ཞིག་ཉན་ཤོག་ཨ། དཔེ་དག་ཅིག་ཉན་ཤོག་ཨ། འོ་ཡ། དེ་ཡིན་ད། ད་ང་ཚོ་དེ་ཡིན་ཆད་དེ་གི་རྗེས་འཇུག་གི་སྐོར་དེ་ད་ཡོངས་སུ་རྫོགས་པ་ཚང་བ་བྱས། དེ་ནས་ད་རྗེས་མ་ནས་ད་ཤོག་ངོས་ནས་མར་མགྱོགས་པོ་འགྲོ་རྒྱུ་ཞིག་ད། ཡ་ཡ།